ཁོང་ཚོ་དངུལ་ཡོད་ན་སྤྲད་པས་རྒྱ་མོ་གཉིས་ཙམ་འདྲ་མཉམ་པོ་ཉལ་དེ་ནས་ལས་ག་གེ་བསམ་འཆར་མེད། ཇོ་རིན་པོ། ད་གར་དང་ཁོང་ཚོ་དཀོན་མཆོག་གསུམ་ཁོང་ཚོ་དངུལ་ཡོད་ན་པས་རྒྱ་མོ་གཉིས་ཙམ་མཉམ་པོ་ལ་པས་དགོང་དག་རེ་རྒྱ་མོ་གཉིས་མཉམ་པོ་ཉལ་དེ་ནས་ལས་བྲེལ་བ་ཁོ་རང་མེད། ད་མི་མིའི་བཟའ་ཚང་སྐྱིད་དུ་བ་ལ་འཛུལ་ཕྱི་ཚོགས་ཁོ་ལ་འདྲ་མ་འདྲ་དཀྲུག་ན་ལས་སུ་བསྐུར་བ། ངོ་མེད། ཕྱི་མ་ད་ཁོང་ཚོ་མ་ཡོང་བས་དཀོན་མཆོག་གསུམ་རྒྱ་མོ་དེ་ཚོ་མཉམ་པོ་ཉལ་ཚེ་པས་སྐྱིད་ཤང་ཅེ་ཅེ། དེ་ནས་ལས་ག་རེ་ཡོད་རེད། དེ་ད་ག་རེ་བ་ང་ཚོ་ལ་དགོས་ཡ་དེ་ཁོང་ཚོ་ལ་དགོས་ཀྱི་ཡོད་རེད་བ། ཨ་ལེ་ལེ། ཨོ་ལོའི་ཨ་མ་ད་དེང་སང་ག་པར་བཞུགས་ཡོད་པ། དེ་ཚོ་སྒེར་དོན་རེད་ལ། ཨོ་ཡ་ད་བཤད་ཀྱི་མེད་སོ་བེ་བེ་བེ། དེ་ཚོ་སྐུ་ཞབས་ལགས། ལོ་ལ། གསང་བའི་ལས་ཁུངས་མི་འདི་སྐད་གྲགས་ཡིན་གྱི། རེད་ལ། སྙན་གྲགས་དབང་དུ་སྤྲེལ་བུ་ཞིག་བསྟོད་པའི་ཞིག་བྱ་མོ་སོང་། དེ་འདྲ་ད་ཡིན་གྱི་མ་རེད། སྙན་གྲགས་དབང་དུ་ཇོ་རོང་པོ་རྒྱ་མོའི་རྩར་ཕྱིན་པ་ང་བཤད་ཡ་མེད་ད་ལ། ཇོ་རོང་པོ་བཤད་ཡ་མེད། རྒྱ་མོའི་རྩར་ཕྱིན་པ་རྩ་བ་ཉིད་ནས་བཤད་ཡ་མེད། ད་ལྟ་ང་ཚོ་དྲང་པོ་བཤད་ཡོད་རེད། ད་ཁོ་རང་སྐད་ཆ་རེ་དེ་ཚོ་འཛོམས་འཛོམས་ཆེབ་ཚ་པོ་ཡོད་རེད་མ་གཞི། རྒྱ་མོའི་རྩར་ཕྱིན་པ་བཤད་ཡ་མེད་ལ། ད་དེ་ཡང་མ་ཉེས་ཁ་ཡོད་བྱས་ན་ང་ཚོ་ཁྲམ་པ་ཟེར་དེ་རེད་བ། ད་སྐད་ཆ་དེ་ཚོ་དཔེ་མི་སྲིད་པའི་སྙན་པོ་ར་བྱེད་པ་རེད། སྐད་ཆ་དེ་ཚོ་རྦད་དེ་དངོས་གནས་དྲང་གནས་ཅིག་ཉལ་ལ་དེ་ཚོ་ཨུ་རུ་སུ་ལ་ཡོད་རེད་ཟེར་ཡ་འདྲ་པོ་ད་ཅིག་དེ་ཚོ་སྙན་པོ་ར་བྱེད་བ། ད་ཡང་རྒན་རྐུབ་བཀྱག་ལྔ་པ་ལ་དྲག་ཆ་ལས་ཟིན་ལས་སུ་ལ་རྒན། ལ། དྲག་ཆ་ལས་ཟིན་ལས་མི་འདུག་ད་ཡང་ག་འདྲས་བྱེད། ད་འོ་ན་འདུག་བཞག་ཧྲའུ་ཅི་བཞག་སྟངས་ཁྱད་པར་ཅིག་འདུག་ཨོ་ཉ་ཅོག་ཅིག་འདུག་ན་ཅིག་ཞིག་འདུག་འཛོམས་འཛོམས་ལས་འཛོམས་འཛོམས་མི་འདུག་ཨོ་ལེ་ད་དོར། ད་མེད་པའི་སོང་ཞིག་འདུག་སྐད་བཤད་མི་འདུག་ག་ཨོ་ཡི། ད་མི་འདུག་ལ་ད་མི་འདུག་ད་མི་འདུག་ག་ཚུར་འདྲི་ད་ལོ་ལོ་སོང་། ད་ལེ། སྐད་ཆ་མང་པོ་བཤད་འདུག་འདུག་སྐད་ཆ་མང་པོ་བཤད་དང་ལམ་སང་ལས་ཀྱི་ཡང་། ཨ་ལེ་ལེ། ཁྱེད་རང་དེ་འཛོམས་འཛོམས་ཁ་པར་གྱི་འཕྲུལ་ཡིན་ན། ག་འདྲ་ཡིན་ན་ཅིག་འདུག་ལ། ཀུ་ཤུ་བས་ཀུ་ཤུ་ཀུ་ཤུ་ནི་ཀུ་ག་འདི་མོ་དེ་ད་ཀུ་ཤུ་དེ། ཀུ་ཤུ་ག་ཡོད། ཀུ་ཤུ་རང་དེ་ཀུ་ཤུ་དེ་མ་རེད་ལ། ད་ལྟ་ཡིན་ན་འདྲ་ཁ་པར་གྱི་བཞག་ཕྱོགས་ཡིན་ན་འདྲ། ཡང་མིན་ན་ཁ་པར་གྱི་གཟིམ་ཕྱོགས་ཡིན་ན་འདྲ། ཁ་པར་ནང་ལོགས་ལ་གཅིག་ལེགས་རེད་ཟེར་འདུག་བ། དེ་བསུབ་དགོས་རེད་ཟེར་འདུག་ཚང་མ་ལ། པིང་དུ། དུས་ཚོད་ཀྱི་སྐྱོན་ཞུགས་རྒྱག་གི་རེད་ཟེར་འདུག་ཁ་པར་ནང་ལ་གང་སླེབས་ཀྱི་བས། ན་ཚ་འདྲ་པོ་དེ་འདྲ་མང་པོ་ཞིག་སླེབས་ཡོད་པ། ཡོང་བས། གར་མོ་རེད། པིང་དུ། ཨོ་དུས་ཚོད་སྤྲད་དེ་ད་མང་པོ་ཅིག་མ་བསུབ་དགོས་རེད་ཟེར་འདུག་མ་བསུབ་ན་བ་དེ་འདྲ་བྱེད་ཀྱི་རེད་ཟེར་འདུག་ཡང་དུས་ཚོད་ཀྱི་སྐྱོན་སླེབས་ཡོད་རེད་ཟེར་འདུག་ཁ་ཤས་ཀྱིས། ཨ་ལེ་འོ་ཡིན་གྱི་བས་ཡིན་གྱི་བས། པིང་དུ་ཨ་ཡིན་ན་ཟེར་འདུག་是我的宝贝。ད་དེ་སུ་ཡིན་ན་དཀོན་མཆོག་གསུམ། བསྟན་འཛིན་བསམ་གྲུབ་是我的宝贝ཡིན་ན་ཅིག་ལྟ་ཡོང་དུས་དཀོན་མཆོག་གསུམ་ད་ཡང་ང་宝贝ཅིག་རེད་འགྲོ་མི་འགྲོ་བསམ་འདུག་དང་པོ་ནོར་བུ་དང་སྟེའུ་དང་སྙིང་པོ་དང་། དགའ་གྲོགས་དང་སྐྱོ་གྲོགས་དང་ཡོངས་རྫོགས་ལེན་ཐུབ། ལས་ཀྱི་རྒན་ད་ག་འདྲས་བྱེད་དགོས་རེད། ད་ཨ་ནི་རེ་རེ་རེ་ཅིག་ཐག་གཅོད་བྱ་ཡ་རེད་ཟེར། ཨ་ནི་ད་ལྟ་ཐད་གཏོང་ནང་ལོགས་ལ་མི་327འདུག་ཚང་མ་ལ་关注མེད་སྐྱོ་དེ་གས་ང་关注རེ་རེ་ཟེར་རེ་གནང་རོགས་གནང་རོགས། རེ་བ་གཅིག་དེ། ཨ་ནི་གཉིས་དེ་གང་མགྱོགས་ད་གུས་པ་གི་ཨ་ནི་ཁྱེར་ཏེ་ཐོན་གཉིས་པ་དེ། ད་ག་ལ་གང་འཚམ་གྱི་ཆོས་བྲིས་སུ་དྲ་འཇུག་ནས་ཚང་མ་ལ། ད་ང་ཚོ་ཐོན་དང་པོའི་གི་ད་ལྟ་ཁྱེར་ཏེ་ཅིག་ཡོད་པ་ལ། ཁ་སང་ལོ་གསར་སྔོན་ལ་བཟོས་སྐྱོ་གི་ཁྱེར་ཏེ་ཐོན་དང་པོ་གི་ཁྱེར་ཏེ་དེ་ལས་ལྷག་ག་ཅིག་བཟོས་བཞག་ཡོད། སྒྲ་འཇུག་ཡིན་ནའི་འདྲ་སྒྲ་ཡག་ལོས། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་བཤད་པའི་གི་བརྒྱུད་རིམ་དེ་ཚོ་གང་ཅིག་གི་ཐད་ལ་ད་ཁ་སང་སྔོན་ལ་བཟོས་པའི་གི་ཉམས་མྱོང་དེ་ཡོད་དེ་དུས་ཙམ་པ་ལ་འདིའི་ལམ་ཁ་ནས་ཡག་པོ་ཞེ་པོ་ཞིག་བཟོས་བཞག་ཡོད། ཁ་སང་སྔོན་དང་པོ་དེ་ལ་ད་ནི་ལོ་གསར་གི་སྔོན་ཟེར་ནའི་འདྲ་ད་ཁ་སང་སྔོན་ལ་བཙོང་ཡ་དེ་56000། 6000རེད་བ། 6000ང་ཚོ་600ཙམ་བཙོང་བ་རེད་བ། ཁ་གྲངས་6,600ཙམ་བཙོང་བ་རེད། འདིའི་ལམ་ཁ་ནས་དེ་དུས་ང་ལ་ཉམས་མྱོང་མེད་པ་ཅིག་MP3དང་MP4格式ཟེར་བྱས་格式གི་ཁྱད་མང་པོ་འདུག་འདིའི་ནང་ལ་ངས་MP3格式དེ་ཧ་མ་གོ་བ་བྱས། ད་འདི་ལས་ཀ་དེ་ཉམས་མྱོང་མེད་དུས་དེ་འདྲའི་ར་བ་གནས་ཚུལ་ཐོན་སོང་ང་། ལས་ད་ད་ལྟ་ད་རེས་འདི་ཡིན་ན་ག་རེ་ཟེར། MP3་MP4ཅིག་དགོས་ས་ཡོད་པའི་ཤོག་གུ་ག་གི་ནང་ལ་དཔེ་ཉན་ཉན་པ་ཞིག་བཟོས་བཞག་ཡོད། ཚང་མ་ལོག་དེ་དེ་འདྲས་བཟོ་དགོས། ད་ད་ལྟ་དེབ་འདྲ་པོ་དེ་ཡིན་ན་ལས་ཀ་ད་ལྟ་དེབ་དངོས་གནས་དྲང་གནས་ཨ་ནི་ང་ཚོ་ཁྱེར་ཏེ་དེ་ཐོན་ཁ་ལ་པོ་དེ་ལ་དེབ་དེ་ངོ་སྤྲོད་ཞུ་གི་ཡིན་རོ། དེབ་དེ་ཡིན་ན་ཡང་དེབ་དེ་གི་བརྒྱུད་རིམ་དེབ་དེ་རྩོམ་པའི་གི་ད་ལྟ་མ་དཔེ་ག་ལ་གཏུགས་ཡོད་པ་དེ་ཚོ་ཚང་མ་ལོག་ཡོད། ད་ཁ་སང་བརྙན་དང་པོའི་གི་ང་ཚོའི་གི་ཁྱེར་བདེ་འདྲ་པོ་ཅིག་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཁྱེར་བདེ་གི་ནང་ལོགས་ལ་དེབ། དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་པའི་གི་ཆོས་སྲིད་ཟུང་འབྲེལ་སྐོར་འདི་དང་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་གི་ལོ་རྒྱུས་དེ་གཅིག་པོ་རེད་བ། འདི་གི་བར་མཚམས་མ་ཞིག་ཡོད་མ་རེད། ད་ད་རེས་ཀྱི་དེབ་དེ་གི་ནང་ལོགས་ལ་རྦད་དེ་དེབ་དངོས་གནས་དྲང་གནས་འཐུས་སྒོ་ཚང་པོ། དེ་བས་ཀྱང་ཁ་སང་བརྙན་གྱི་དེབ་འདི་གི་ནང་ལོགས་ལ་ཆུ་ཚོད་ག་ཚད་ཙམ་ཞིག་འདུག་གས་ལ་དབྱངས་ལགས་ཀྱིས་ཉན་པས་ལ། ང་ཏོ་དུས་ཚོད་སྣང་བ་མ་བཏང་ལ། དུས་ཚོད་དེ་ཕལ་ཆེར་ཆུ་ཚོད་10་11་ཞུས་ན་12་ཙམ་ཞུས་ན། དེ་འདྲ་ཅིག་ལ་ཡོང་མེད་མང་ཤོས་ལས། ད་རེས་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཤོག་གྲངས་1000་ལྷག་ཙམ་ཤོག་རེད་ད་ང་ཚོ། ཤོག་ལྷེ་1000་ལྷག་ཙམ་ཅིག་ཡར་སྒྲ་འཇུག་བྱས་བཞག་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལོག་གི་དངོས་གནས་དྲང་གནས་གང་མགྱོགས་ཁྲོམ་རའི་སྒང་ལ་སྤེལ་ཡོང་དུས་ཙམ་པ་ཨ་ནི་ཐུགས་ཁུར་དང་རྒྱབ་སྐྱོར་གནང་རྒྱུའི་རེ་བ་ཞུ་ལ། དོ་དགོང་དེ་ཚོད་ལྟ་བལྟས་ཀྱི་རྒྱབ་སྐྱོར་བྱེད་མཁན་ཡོད་པས་ལ། དེ་སྔོན་ལ་གཟིགས་གནང་མཁན་དེ་ཚོ་དེ་རྒྱབ་སྐྱོར་བྱེད་ཀྱི་རེད། ད་ཁྱེད་རྣམ་པ་མ་གཟིགས་པ་དེ་འདྲ་གི་ཨ་ནི། ད་ལྟ་དེ་ཐོན་གཉིས་པ་གི་ངེད་ཀྱི་ད་ལྟ་ཁྱེར་བདེ་དེ། ཁྱེར་བདེ་དེ་གི་གཙོ་བོ་དེ་ག་རེ་རེད་ཟེར་དུས་གཞས་ཉན་ཡ་མ་རེད། གླུ་ཉན་ཡ་ད་དེ་འདྲ་རྩ་བ་ཉིད་ནས་མ་རེད་ལ། གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ལོ་རྒྱུས་ཀྱི་དེབ་ཐེར་ཁག་སྒྲ་བཅུག་བཞག་པ་སྒྲ་འཇུག་བྱས་བཞག་རྒྱུ་རེད། སྒྲ་གི་ལམ་ཁ་ནས་ཉན་ཡག་འདྲ་པོ་ཞིག་བཟོས་བཞག་རེད། འདི་ཡིན་དུས་ཨ་ནི་ཁྱེད་རྣམ་པ་ཡང་འདི་ཡི་ནང་ལོགས་ནས་རྒྱབ་སྐྱོར་གནང་མཁན་ཡོད་ན་ཡོད་ཟེར་ཡོད་ཟེར་ཡང་མིན་ན་རྒྱ་ཡིག་རྒྱབ་མ་ཐུབ་ན་666་ཞིག་སྐྱོན་དང་ལ། ངས་མི་ག་ཚད་འདུག་གས་ཅིག་ལྟ་གི་ཡིན་ང་ཉན་ལ། མི་གྲངས་ག་ཚད་ཙམ་ཅིག་གིས་རྒྱབ་སྐྱོར་གནང་མཁན་འདུག་གས་ཅིག་ལྟ་དགོས་བསམ་སོང་། ད་སྔོན་མ་འདི་ཡིན་ན་མི་3000་ལྷག་ཙམ་བྱུང་སོང་ཨ། རྒྱབ་སྐྱོར་བྱེད་མཁན། 3000་ཟེར་6600་དང་ཨ་ནི་600། ཨོ་ཁེ་ས་ཡི་ལུ་ཕིང་ཨ་ས། ཨོ་རྒྱབ་སྐྱོར་གནང་མཁན་མང་པོ་འདུག་ཨ་ལ། དངོས་གནས་རྒྱབ་སྐྱོར་གནང་མཁན་མང་པོ་འདུག་ལ། དོ་དགོང་ཐད་གཏོང་ནང་ལོགས་ལ་མི་300་ལྷག་ཙམ་ཅིག་གི་ནང་ལོགས་ལ་རྒྱབ་སྐྱོར་གནང་མཁན་མང་པོ་འདུག་ལ། ཁྱེད་རྣམ་པ་རྒྱབ་སྐྱོར་མེད་ཟེར་མཁན་འདི་གས་ཨང་ཀི་རྒྱག་དགོས་མ་རེད་ལ། དཀའ་ལས་ཁག་རོགས་རེད་ལ། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་མེད་ཟེར་མཁན་འདི་གས་ལ་རེ་རེ་བལྟས་དགོས་ལ། ཨ་ནི་ཐོན་གཉིས་པ་དེ་གང་མགྱོགས་རྦད་དེ་དངོས་གནས་དྲང་གནས་ད་ཁྲོམ་རའི་སྒང་ལ་སྟོན་ཡག་ཡིན། དེ་ཡང་ད་ལྟ་དེབ་འདི་ངས་འདིའི་དུས་ཚོད་འདི་ལ་ངོ་སྤྲོད་བྱེད་ཀྱི་ཡིན་རེད་བ། ང་ཚོ་འདིའི་དུས་ཚོད་ལ་བརྙན་དང་པོ་ལ་དམངས་གཙོ་གི་ཡར་སྔོན་དུ་ལེའུ་1་ནས་2་ཀྱི་བར་དུ་ལ་གློད་དེ་གི་ནང་ལོགས་ལ་ཉན་རུ་བཅུག་རེད་བ། འདི་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དེབ་འདི་ངོ་སྤྲོད་བྱེད། རེད་བ། ཨ་ནི་དེབ་འདི་ཡིན་ན་ང་ཚོ་དེ་ཤ་ཡིན་ན་དེབ་མང་པོ་ཅིག་སྔོན་མ་ཡིན་ན་ད་ག་སེ་དེབ་ཅིག་གི་མིང་འདི་ནས་མ་བཤད་ཡོང་དུས་ཚང་མ་ལོག་གི་ཞེ་དྲག་ཧ་གོ་མ་རེད། ད་ལྟ་ཡིན་ན་དེབ་དེ་ཚོ་འཐུས་སྒོ་ཚང་པོ་ཡིན་བསྡད་དུས་ཙམ་པ་ལ་ངས་དེབ་དེ་གི་རྒྱབ་ལྗོངས་ག་རེ་ཡིན་བསྡད་པ། དེབ་དེ་གི་རྩོམ་པ་པོ་དེ་ག་འདྲས་ག་འདྲས་ཡིན་བསྡད་པ་མིན་ན་ཁོ་རང་གི་ལས་ཀ་དེ་ག་རེ་ཡིན་བསྡད་པ། ཆེད་ལས་ཨ་ནི་ཅིག་ལོ་རྒྱུས་ཀྱི་ཞིབ་འཇུག་བྱས་པའི་གི་ཉམས་མྱོང་ཇི་ལྟ་རུ་ཡོད་བསྡད་པ། ཁོ་རང་གི་མ་དཔེ་གཏུག་ས་དེ་ག་འདྲས་ག་འདྲས་ག་འདྲས་ལ་གཏུག་ཡོད་པ། དེ་ཚོ་གི་ལམ་ཁ་ནས་ཨིན་ཅིག་ཁྱེད་རྣམ་པ་ལ་ངོ་སྤྲོད་ཞུས་བྱས་ཨ་ནི་དེ་ནས་མ་བཀྲམ་ཡོང་གི་ཡིན། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལོག་གི་ཧུར་ཐག་ད་ལྟ་གནང་རོགས་གནང་རོགས། ད་ཐེངས་དང་པོ་དེ་ལ་དངོས་གནས་དྲང་གནས་ཀྱི་ཁྱེད་རྣམ་པའི་བཀའ་དྲིན་ལ་བརྟེན་པའི་གི་རྒྱབ་སྐྱོར་མང་པོ་ཞེ་པོ་བྱུང་། ལས་སྣ་ཁ་གྲངས་6600་ལྷག་ཙམ་བྱུང་། དེ་གི་ནང་ལོགས་ལ་ཉོས་བསྡད་ཀྱོག་གི་མི་གཅིག་གིས་ཡག་པོ་མི་འདུག་ཟེར་མཁན་རག་མ་བྱུང་། ཚང་མ་ལོག་གི་དངོས་གནས་དྲང་གནས་སྙན་པོ་འདུག་ཡག་པོ་འདུག་ཟེར། ད་ཁ་ཤས་ཁ་ཤས་ས་གནས་ལ་སྐུ་ལན་ཐུག་ལ་མ་ཐུག་ད་དེ་འདྲའི་ཡུག་གྲངས་ཀྱི་ཚུར་ཐུག་ཡོང་དེ་རྙོག་དྲ་ཀླད་ཚར་གཅིག་ལྷག་བྱུང་། ཁ་གྲངས་ཁ་ཤས་ཅིག་ཕར་བསྐུར་ཡོང་དུས་ཙམ་པ་ལ་ཨ་ནི་མི་གྲངས་མང་པོ་རེད་བ། དེ་གི་བར་མཚམས་ནས་ཨ་ནི་ཁ་ཤས་ས་ཆ་འདྲ་པོ་བྱས་ནོར་དེ་འདྲས་འདྲ་པོ་བྱས་བྱས། འོ་ཁམས་བཟང་ས་སྟེང་འཁྱམ་པོ་ལགས། ཁྱེད་རང་གི་སྐད་འཕྲིན་གྱི་ཚོགས་པ་དེ་ནང་ང་གཅིག་བླུགས། ལགས་སོ་ལགས་སོ་ལགས། ལོ་ལོ་ལགས། ཨ་ནི་འདི་ཨ་ནི་སྒོར་མོ་20་ཅིག་སྤྲད་དགོས་རེད་ལགས། ཨ་ནི་ནས་ངས་ཚོགས་པའི་ནང་ལོགས་ལ་ཁ་ཐུག་བཞག་ཡོང་གི་རེད་ལགས། ང་ཚོ་ལོ་རྒྱུས་རིག་པ་ཟེར་ཡ་དེ་གི་ནང་ལོགས་ལ། ཨ་ནི་འདི་གི་ནང་ལོགས་ལ་ཁ་སང་སྔོན་ལ་བཤད་པའི་གི་སྒྲ་སྒམ་དེ་ག་ཚང་མ་ལོག་ཡང་ཁྱེད་རྣམ་པ་གསར་ཞུགས་དེ་ག་ལ་རང་འཇགས་མུ་མཐུད་བསྐུར་ཡོང་གི་རེད་ལ། ད་ལྟ་དེའི་ནང་ལོགས་ལ་ཞུ་བཞིན་པ་དེ་རྒན་པ་ཚབ་པ་སངས་དབང་འདུས་ལགས་ཀྱིས་མཛད་གནང་བའི་ཉེ་རབས་བརྒྱད་པ་གི་ལོ་རྒྱུས་དེ་རེད་ལ། བཀྲ་ཤིས་བདེ་ལེགས། ཚང་མ་ལོག་གི་གདེང་འཇོག་ག་ལ་གང་འཚམ་ཅིག་ཐོབ་བྱུང་། ད་དེ་ནས་ང་ཚོ་ད་དེའི་རྗེས་དེ་ལ་ཤིང་གནས་བྱས་ན་ཁྱེར་ཏེ་དུས་རྗེས་མ་དེ་གང་མགྱོགས་འདྲ་པོ་ཅིག་སྟོན་ཐུབ་པ་ཡོད་དེ། ད་འདི་ཏག་ཏག་ག་རེ་རེད། ཕེ་དབུས་ཤར་ས་ཁུལ་ལ་དམག་ལངས་རྗེས་ངའི་ཁྱེར་ཏེ་ཡི་བཀག་སོང་། ཤིང་ཕན་གོང་ཡིན་ན་ཅིག་ཕབ་པ་རེད་ཟེར། གཅིག་གི་སྒང་ནས་དཔེ་སྒོར་མོ་20་ཙམ་རེ་ཕབ་ཤག་རྐང་གཅིག་སྒང་ལ་སྒོར་མོ་20་ཙམ་ཕབ་འགྲོ་གི་འདུག་ཨ་ནི་ཁ་གྲངས་མང་པོ་བཟོས་འགྲོ་དུས་ཡག་སེ་འགྲོ་གི་ཞེ་པོ་ཕབ་འགྲོ་གི་འདུག་དེ་ཡིན་དུས་ཀླད་ཙམ་ཆག་གི་རེད། ཀླད་ཙམ་ཆག་གི་རེད་ཟེར་ད་ལྟ་སྒུག་བསྡད་ཡོད་རེད་པས། དེ་སྒུག་དགོས་ཁེལ་བྱུང་། གཅིག་ནས་སྒུག་པ་དེ་ཡག་བྱུང་། ག་རེ་རེད་ཟེར་དུས་ཙམ་པ་ལ་དཔེ་དེ་ཉམས་མྱོང་འདྲ་པོ་ཅིག་སྤེལ་རེས་མི་མང་པོ་དང་མཉམ་པོ་ལ་བཙལ་དེ་བྱས་བྱས་ཨ་ནི་ཀླད་ཙམ་ཅིག་སྤུས་ཚད་དེ་ཡག་གི་ཆགས་ཡོད། ད་དེ་རིང་ཁ་སང་ཡིན་ན་ལས་ཀའི་འདི་བྱེད་དགོས་པ། ད་ལྟ་ང་ཚོ་ཁ་སང་སྒྲ་འཇུག་བྱས་ཀྱོག་གི་ལེའུ་རེ་རེ་བྱས་བྱས་ཉན། ཁོང་ཚོ་མི་ཁ་ཤས་ཤོག་རེད། ཁོང་ཚོ་མཉམ་དུ་ལ་ཉན། ཨ་ནི་འདི་གི་ལམ་ཁ་ནས་ལེའུ་ཁ་ཤས་ཀྱི་ནང་ལོགས་ལ་ཡག་པོ་མ་འཇུག་པ་འདི་ག་ཡང་མར་སྦག་གཞི་ནས་ཡང་ལེའུ་སྐོར་གསར་པ་བཟོས་འདུག་སེ་བྱེད་ཀྱི་ཡོད། དག་སེ་འདྲ་པོ་བྱེད། ད་དེ་རིང་འདི་ག་ཐེངས་མ་གསུམ་པ་རེད། ཨ་ལས་ལགས་སོ་ལགས་སོ། ད་ང་དེ་དངུལ་དེ་བཏང་ཤེས་མེད་ད། སྒོར་མོ་20་ད་ཁྱད་མ་རེད་དེ། འོ་ང་། སྤྱིར་བཏང་མང་ཆེ་བསྡད་ས་བལ་ཡུལ་རེད། བྱས་ཙང་ད་ལྟ་ང་དེ་ཕ་གིའི་རྒྱལ་ནང་ཟ་ཁང་ཟ་ཕང་མེད་ཙང་ང་ཚོ་དངུལ། ལགས་སོ། མཁན་སྐྱབས་སུ་མཆི། ད་བྱས་ན་ཚོགས་པའི་ནང་ལོགས་ཁོ་རང་མ་བཞུགས་པ་དགའ་ལ། ད་སྒོར་མོ་20་ལས་ལྷག་ཕྱི་ལོགས་ལ་ཡོད་རྒྱུ་དེ་འདྲའི་ཤི་རང་ཚོགས་པའི་ནང་ལོགས་ལ་བཅུག་ན་ཡང་ཡག་པོ་ཏག་ཏག་བསྡད་ཀྱི་མི་འདུག་ཚོགས་པ། ལགས་སོ་རྒན་ལགས་སོ་ལ། ད་དེ་རྒྱལ་ནང་ནང་ལོགས་ལ་ཡོད་བསྡད་པ་དེ་གས་མ་ཤེས་ཚོགས་པའི་ནང་ལོགས་ལ་མ་ཚང་ནས་བཞག་བདེ་པོ་མི་འདུག་གི། ལས་ཙི་ཅི་ཡང་ཕྱི་ལོགས་ལ་ཡོད་རྒྱུ་དེ་འདྲའི་བཞག་ན་ཏག་ཏག་རང་བསྡད་ཀྱི་མི་འདུག་གི། དགོངས་པ་རྩ་བ་ཉིད་ནས་མ་ཚོར་བ་ལ། ད་སྒོར་མོ་20་དེ་སྒོར་མོ་20་རེད་བ་ལ། དེ་ཏག་ཏག་བསྡད་ཀྱི་མ་རེད་ད། འདུག་སེ་རེད་ལ། བཀྲ་ཤིས་བདེ་ལེགས། ག་རེ་ཟ་བ་དེ་རྒྱ་ཡིག་རྒྱག་མཁན་དེ་གས་གཅིག་རྒྱབ་ཤག་བོང་བ་དྲི་ཏའོ་ཅི་བྱས་ས། བོང་བ་དྲི་ཏའོ། གོང་ལ་ཧྥན་ཁྲོ་ཟེར་འདུག་དགོང་དག་སླེབས་འདུག་ད་ག་སེམས་ཚེགས་མ་འགྲོ། ཨ་ལས་བར་ཆད་ཡོད་མཁན་དེ་ཨེ། ཨོ་ཀི་ཟེར་ཞིག་ཕལ་ཆེར་ཁོང་མེད་འགྲོ། ད་ག་ཅིག་དགོང་དག་སླེབས་འདུག་བར་ཆད་ཡོད་མཁན་ཁོ་ན་ཚོ་དེ་ལྟར་ཞག་མ་ཁ་ཐུག་ཁ་ཐུག་ཁ་ཐུག་ཡོང་གི་རེད། དངོས་གནས་ཡོང་གི་རེད་ཁོང་། 恶魔我知道。 恶魔我知道是。你胸无点墨，妄称好诗是。 དོན་འདི་ངས་ཤེས་ཀྱི་ཡོད། གྲོད་ཁོག་ནང་ན་ཚོད་མི་དགེ་རྒན་ཞིག་གིས་ཟེར་གྱི་འདུག་དགོང་དག་རེ་ཟེར་གྱི་ཁོ་རང་ཝང་ཀྲུང་ལའོ་ཧྲི་ཟེར། དགེ་རྒན་ཞིག་གིས་ཟེར་གྱི་ཁོ་རང་། ཁོ་རང་གོམས་གཤིས་ཡིན་པ་རེད། ད་གོམས་གཤིས་ཡིན་ན་ཁག་ཡོད་མ་རེད། ད་དངོས་གནས་ཁག་ཡོད་མ་རེད། ཁ་ཤས་ཚེ་ནང་གོང་ལའང་ག་ས་ག་ལ་འགྲོ་ཡ་དེ་འདྲ་ཡོད་རེད། ཅིག་མ་བསྡད་ད་དེ་འདྲ་ཡོད་ཀྱོག་ཁ་ཤས། ཁོ་རང་ཧུར་པོ་ཞེ་ན་འདུག་བ་ཡང་དགོང་དག་རེ་སླེབས་ཀྱི། འོ་ཧུར་པོ་ཡོད་ན་འགྲིག་འདུག་ད་ང་ལ། ལས་ཀ་ཁ་ཐུག་ཁ་ཐུག་ཡོད་ན་འགྲིག་འདུག་ཨོ་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་བཀྲ་ཤིས་བདེ་ལེགས་ལ། ཧུར་པོ་ཡོད་ན་འགྲིག་འདུག་ཚོ། དགའ་པོ་ད་ཡོད་ས་རེད་ཤག་དགོང་དག་སླེབས་འདུག་སླེབས་འདུག་གཙོ་བོ་དགའ་པོ་ཡོད་ན་ཆོག་གི་འགྲོ། ཁ་སང་མི་གཅིག་གིས་དཀའ་ལས་ག་ཚད་བརྒྱབ་བཞག་རེད། ཇོ་བོ་རིན་པོ་ངས་ཐད་གཏོང་ཆུ་ཚོད་སྐོར་བླུགས་ཡིན་བྱས་ཤག་ཨང་ལེ། ཁ་སང་ང་སྐད་འཕྲིན་ཚོགས་པ་ཅིག་ང་ཚོ་འདི་འདྲའི་བགྲོ་གླེང་བྱེད་ས་འདི་འདྲ་གཅིག་ཡོད་རེད། ད་རྩར་མོར་འདི་འདྲ་བཤད་ས་ཆོས་ལུགས་རྩོད་བསྡད་ས་འདྲ་པོ་ཅིག་དེ་འདྲ་ཅིག་ནང་ལ་ཡར་བཅུག་འདུག་བ། དེའི་ནང་ལ་ཡར་སླེབས་འདུག་རྦད་དེ་ངས་རྦད་དེ་ཐད་གཏོང་བྱས་ཀྱང་མགོ་ནས་རྐུབ་བར་དུ་རྦད་དྲ་སྒམ་དྲ་སྒམ་དྲ་སྒམ་ཟེར་ཞིག་བསྐུར་ཡོང་གི་འདུག་ང་རྒྱལ་མོས། ཕན་ཕན་ལས་ཐོབ་པའི་རྒྱུ། ཨ་ལས་དེ་འདྲ་ཡིན་ན་ཁྱད་ཡོད་མ་རེད། ཨོ་ང་ཡིན་ཡ། ཁ་ཡི་བུ་རེད། སྟག་རྩེ་རེད། ཡིན་ན་བསྡད་ས་བལ་ཡུལ་རེད་བ། སྤྱིར་བཏང་གི་ང་དྲ་རྒྱ་མང་པོ་ན་ཡོད། གཅིག་ཁྲིམས་ལུགས་དང་དེ་ཚོ་ཧ་གོ་མཁན་འདྲ་ཡིན། རང་གི་དྲ་ལམ་དེ་འདྲའི་མང་པོ་ཞིག་ངས་ངོ་དེབ་ཡོད་རེད་པ། ཕྱི་ལོགས་ཀྱི་ངོ་དེབ་ནང་བརྒྱུད་སྐུར་བྱེད་ཀྱི་ཡོད། ནོར་ར་ས། ད་རེས་དངོས་སུ་ཁྱེད་རང་གི་ཨང་གྲངས་དེ་རག་སོང་། བྱས་ཙང་ཚོགས་པ་བྱེད་པ་རེད་བསམ་དེ་ནས་འཛུལ་ཡ་བྱས་ཡིན་པ། དེ་འབྲེལ་བ་བྱས་སོ། དེ་འདྲའི་གི་གནས་ཚུལ་དེ་འདྲ་གི་ལྷག་གི་མ་རེད། ལགས་སོ་ལགས་སོ་ལགས། ལགས་ལགས། གནས་ཚུལ་ད་དེ་འདྲའི་ག་སྐད་མ་ལབ་པ་བྱས་ན་གལ་ཡོད་མ་རེད་ལ། གཙོ་བོ་དེ་ད་ང་ཚོ་གི་རྒྱལ་ནང་གི་ཁྲིམས་ལུགས་དེ་ཚོ་དཔེ་དེ་དངོས་གནས་དྲང་གནས་ཡང་དག་པ་སྲུང་རོགས་གནང་ལ། ཨ་ནི་ཆ་རེད་ལ། ངོ་དེབ་ད་དེའི་ནང་ལོགས་ལ་ད་ལྟ་ཕྱི་ལོགས་ཀྱི་དྲ་རྒྱ་དེ་ཚོའི་ནང་ལོགས་ལ་ངེད་ཀྱི་དྲ་སྒམ་སྐོར་གྲངས་ཀ་ཐེ་ཡ་མི་འདུག་ས། ཇོ་བོ་རོང་པོ། ཁ་སང་ཉན་འདུག་བ་མི་གེ་ཟིག་འདུག་རང་གི་གོ་གི་ཡོད་ས་རེད་པས་ད་འདི། ཁོ་རང་གི་གོ་གི་ཡོད་ས། ཤུགས་ཆེན་པོ་ཡོད་རེད་ད། ད་དཔེ་དེ་ག་ལ་གང་འཚམ་གྱི་ག་ཚད་སྐྱོང་གི་ཡོད་ནས་མེད་ནས་ལས་ཀ་སྤྱིར་དངོས་གནས་འཛམ་བུ་གླིང་བཤད་ཐུབ་མ་སོང་དེ། ད་བོད་པ་གི་སྤྱི་ཚོགས་ཡོད་ས་གི་ས་ཆ་ག་བ་ཡིན་ན་ལས་ཀ་བསྟན་འཛིན་སེང་འབྲུག་མིང་ཡོད་རེད། གཙོ་བོ་འཛམ་བུ་གླིང་ལ། ལོ་ལ། འཛམ་བུ་གླིང་ལ་སྙན་གྲགས་ཀྱི་བ་དན་གཡོ་དང་གཡོ་བཞིན་པའི་སྒང་ཡིན་གྱི་པས། རེད་ལ། ཅིག་ག་རེ་ཟེར་དུས་ཙམ་པ་ལ་མིང་ལས་ཟེར་ལས་དེ་བ་རེད། ད་གཞན་པས་ངས་ཤེས་མ་སོང་ར་བ། བྱ་ཞུ་ཞིག་དེ་ལ། ཇོ་རིན་པོ། ད་ལྟ། གང་མིང་གྲགས་སླེབས་སླེབས་ཡོད་པས། མིང་སླེབས་ཚེ་སླེབས་བསྡད་ཡོད་རེད། ད་ཁ་ཤས་ཀྱིས་ཡག་པོ་རེད། ཁ་ཤས་ཀྱིས་སྡུག་པོ་རེད་ཟེར། ད་དེའི་མིང་དེ་སླེབས་ཡོང་དུས་ཙམ་པ་མི་དེ་གསོན་པོ་ཡིན་པའི་རྟགས་རེད་བ། སྤྱི་ཚོགས་ཀྱི་ཀ་ནས་གོ་རྒྱུ་ཚོར་རྒྱུ་མེད་ན་ནི་མི་དེ་ཤི་བའི་རྟགས་རེད་བ། གཙོ་བོ་གཅིག་ག་ས་ག་ལ་ཉམས་ཁྱེར་ཡ་དེ་དེ་རེད། ད་གནད་དོན་བཤད་ཡ་གནད་དོན་དེ་གི་སྤྱི་ཚོགས་ཀྱི་དོན་དངོས་ཀྱི་གནད་དོན་དང་ཅིག་ཁ་ཚ་དགོས་གཏུགས་ཅིག་ མང་པོ་ཅིག་འགལ་བསྡད་ཡོད་རེད་བ། ནས་བཤད་ཡ་ད་ལྟ་དཔེར་ཆ་བཞག་ན་འཇམ་ལོ་གི་སྐོར་བཤད་རྒྱུ་དེ་ཅི་ད་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། ད་དེ་ག་ས་ག་ལ་སླེབས་ཤག་དེའི་དོན་དག་ལ་ང་ཡར་ལས་ཐེངས་མ་གཅིག་རེ་གཉིས་རེ་སྐད་བཏང་ཆོག་འཇོན་ཐང་ཏོག་ཙམ་ཡོད་པའི་གི་འདིར་ད་མཚན་རྟགས་རེད་དེ། རྟགས་མཚན་རེད། སྤྱི་ཚོགས་གཅིག་གི་ནང་ལོགས་ལ་མི་གཅིག་དངོས་གནས་དྲང་གནས་ཡག་པོ་འདུག་སྟོབས་པོ་འདུག་ཟེར་གླེང་བརྗོད་དུ་འགྱུར་བསྡད་ཡ་དེ་ག་རེ་རེད། མི་དེ་ལ་ནུས་པ་སླེབས་ཚོད་ཡོད་པའི་རྟགས་རེད། ཇོ་རོང་པོ་ཡིན། རེད་རེད་རེད། ཁ་ཤས་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ལྟོས་ཤེས་པའི་ཉི་མ་འདི་ཁྱེད་རའི་སྤུན་ཀྱག་དང་ལུང་པའི་མི་ཁ་ཤས་ཅིག་གིས་ཧ་གོ་ཡིན་དེ་ནས་ཚར་བ་རེད། ཡག་པོ་རེད་ཟེར་ཉན་མ་ ད་ཡིན་ན་ཡང་། ཡ་བསྟན་འཛིན་བསམ་གྲུབ་ལགས། ལའོ་ལགས། ཨོ་ད་འདི་མིང་གྲགས་ཆེ་འདུག་ལ་ཡང་། རྒྱ་མིའི་སྐད་ཆ་不择手段ཟེར་འཇོག་པ་不择手段ཐབས་ཤེས་ཡོད་ཚད་སྟོན་ཤེས་མོ་བ་དོ་དེ་ལོ་正道ལམ། ཡ་ཁ་ཕྱོགས་གསལ་པོ་བྱས་ཁ་ཕྱོགས་ཡང་དག་པར་འགྲོ་དགོས་པའི་མ་གཞི་དེ་ཐོག་ལ་ཡང་མིང་གྲགས་ཆེ་འདུག་ལོ། ག་འཇུ་ཁུ་དེ་བསྟུན་བྱེད་ཀྱི་མོ་བ་དོ། རྩ་བ་ཉིད་ནས་ཡོད་མ་རེད། ད་ང་རའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་མིང་ཟེར་ཡ་དེ་ཚོ་སྤྱིར་ཁོང་ཚོས་གི་ཁྱབ་པ་རེད། མ་གཞི་ང་རའི་གི་ངོ་ཐོག་ནས་དངོས་གནས་དྲང་གནས་མིང་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ངས་རྣ་བ་བཞག་གི་མེད། ནས་མ་མིང་དང་། ད་ཉ་ཡ་ཟེར་གི་འདུག་ཁ་ཤས་ཀྱིས་ཡག་པོ་འདུག་ཟེར་གི་འདུག་ད་ཡག་སྡུག་གཉིས་ཀྱི་བར་མཚམས་ནས་འཚར་ལོངས་བྱུང་བསྡད་པ་ཅིག་ཡིན་ཅིག་མིང་འདི་ལ་ཞེ་པོ་ཅིག་གས་ལྟ་གི་མེད། ད་ང་མིང་གི་རྗེས་འབྲང་འདྲ་པོ་ཅིག་རྩ་བ་ཉིད་ནས་བྱེད་གི་མེད། ཡིན་ན་ཡང་ག་ལ་གང་འཚམ་གྱི་སྤྱི་ཚོགས་དེ་ལ་དངོས་གནས་དྲང་གནས་ང་རང་གསོན་པའི་གི་གསོན་གོ་ཆོད་པའི་གི་ཅིག་ཤུགས་རྐྱེན་འདྲ་པོ་ཅིག་སྤྲད་ཐུབ་པ་ཙམ་ཅིག་གིས་དངོས་གནས་དྲང་གནས་ང་རང་ལ་ནུས་པ་སླེབས་ཙམ་ཅིག་དངོས་གནས་དྲང་གནས་རྩམ་པ་ཟད་པའི་གི་རྩམ་རིན་འདྲ་པོ་ཅིག་སྤྲད་ཐུབ་ཀྱི་འདུག་བསམ་གི་སྤྱི་ཚོགས་དེའི་སྒང་། མིང་ལི་ཟེར་གྱི་འདུག་ག་འོ་ད་དེ་མིག་ལ་མགོ་སྐོར་བཏང་ཡ་ཏིག་ཏིག་ད། ད་ལྟ་ཕུང་དང་ཕུང་བཞིན་པའི་མི་མང་པོ་གནའ་རབས་ཡིན་ནའི་བས་དེང་དུས་ཡིན་ནའི་བས་མང་པོ་ཅིག་རྒྱ་མི་ཡིན་ནའི་བས་མི་རིགས་གཞན་དག་ཡིན་ནའི་བས་བོད་རིགས་ཡིན་ནའི་བས་འོ་མིང་དང་ཁེ་ཕན་ཆེད་དུ་ལ་དེ་ནས་ཕུང་འགྲོ་གི་ཡོད་པ་འདུག་དེའི་ཐོག་ལ་གཟབ་གཟབ་འདྲ་པོ་གནང་དགོས་པ་འདུག་ད་དེ་ཚོ་ཆ་ཚང་ཤེས་ཀྱི་ཡོད། ཆ་ཚང་ཤེས་ཀྱི་ཡོད། ང་ཕ་ཡུལ་སྟག་རྩེ་རེད། སྟག་རྩེ་ར་འོར་བ་སྟག་ཤེས། བྱས་ཙང་ཨུ་རུ་ཁྲིད་ཡ་དེ་ད་ང་ཚོ་ཐོན་དགོས་འབྱོར་བ། ཁྲིམས་ལུགས་ཆ་ཚང་ཤེས་ཀྱི་ཡོད་ང་རང་། ལགས་སོ་ལགས་སོ། རྒན་ཁྱེད་རང་གི་ངའི་སྐད་དེ་ཞེ་པོ་ཅིག་གོ་མྱོང་འདུག་ལ། ག་འདྲ་ཡིན་ན་ངའི་སྐད་དེ་ཞེ་པོ་གོ་མྱོང་འདུག་ལ། ཨོ་དེ་རེད་པ། ད་རང་ཡང་ཁྲིམས་སྒྲིག་གི་དཀའ་ངལ་འཕྲད་ཀྱི་ཡོད་ན་ང་ཚོས་བཤད་མེད་རོ། དོགས་པ་རོགས་དེ་འདྲ་མ་ན། དོགས་པ་ཅིག་མ་རེད། ད་ང་མེད་མཁན་རེད། ད་ང་རྒྱུས་ཡོད་རེད་ཆ། ཨོ་ང་རང་། རྒན་དེ་མིང་ཡོད་ཀྱོག་ཅིག་རེད། ངས་གོ་མྱོང་འདུག་རྒན་སྐད་ཆ་མང་པོ་ཅིག་དེ་ནས་ལ་གསུངས་གནང་དང་། ཞབས་ཕྱི་གཉིས་ལ་ཁ་སང་བོད་ཡིག་སློབ་ཚན་ཁྲིད་ག་ཞིག་འདུག་དབྱངས་གསལ་སོང་ང་འདུག་བས་ལ། ནག་པང་ག་འདུག་བ་ཅིག་ཨོ། ད་རིང་ང་ཚོ་ལས་ཅིག་ཁྲིད་དེ་ལ་གོ་དངོས་གནས་དྲང་གནས་ཡིན་ད། དེ་འདྲའི་ལས་ན་དཔེ་དེ་བཀྲ་ཤིས་བདེ་ལེགས་ཡིན་ད། རྒན་ཁམས་བཟང་ལ་དབྱངས་གསལ་སོང་ང་ལ། རྒན་དབྱངས་གསལ་སོང་ང་ལ། རྒན་དབྱངས་གསལ་སོང་ང་ལ་ཁམས་བཟང་ལ། ལག་པ་སྒང་། ངས་གི་ཅིག་ཐད་གཏོང་ནང་ལ་མཐོང་སོང་། ལག་པ་སྒང་ལ་ཅིག་སུམ་རྟགས་བྲིས་དེ་ཉིད་ཅིག་འདུག་རྒན་འདིར་བས་ལ། ཁོང་རེད་བྱས་ཙང་ཞུ། ནི་བརྡ་སྤྲོད་བྲིས་ཉན་འདིར་བ། ཁོ་རང་ཚོགས་པ་ཞིག་འདུག་པས་ན་ནས་བྲིས་གི་དེ། ཚོགས་པ་ཁོ་རང་ཚོགས་དེ་ཐད་གཏོང་ཁང་མི་ཞིག་འབད་ཆེ། ཐད་གཏོང་ཁང་བུ་མོ་དེ་རེད་ཤག་བུ་མོ་ཐ་སྙད་བོད་ཡིག་ཐ་སྙད་ཚུལ་ལུགས་ཐ་སྙད་བྲིས་མཁན་དེ། ཚུལ་ལུགས་ཀྱི་ད་ལྟ་ཐ་སྙད་གསར་པ་བྲིས་མཁན་དེ་རེད། དགུ་ལྡན་གློག་བརྙན་དེ། རེད་ཤག་ད། ང་རང་རང་བྱུང་འོག་ཡོད་ས་རེད་ཤག་དེ་ད་ག་རེད་བ། ཞེ་དྲག་མི་དང་ལེན་ཞེ་དྲག་བྱེད་ཀྱི་མི་འདུག་ཐ་སྙད་དེ་ཚོ་ཁྲོམ་རའི་སྒང་། ཁྲོམ་རའི་སྒང་འགྲོ་གི་མ་རེད་ཁོ། ཁོ་རའི་ར་སྐོར་ནང་ལོགས་ད་ག་སེ་བེད་སྤྱོད་བཏང་ཡ་རེད་མ་གཞི་སྤྱི་ཚོགས་ཀྱིས་དང་ལེན་བྱེད་ཀྱི་མ་རེད། རེད་ཤག་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟ་ཧ་འཐོར་ནས་ལས་བརྒྱ་ཆ་5-6་ཅིག་གིས་ཁས་ལེན་དགོས་ན་ཐང་དེ་ནས་ཡོད་མ་རེད། སྐྱིད་སྡུག་ཟེར་ཡ་དེ་ཐ་སྙད་ཁ་ཤས་ཤིག་ཡང་ཡག་པོ་ཐོགས་སོང་། ད་ཚོགས་པ་འདྲ་ནང་རེད། ད་ངས་དེ་འཕྲིན་ཕྲན་ཚོགས་པ་རྙིང་པ་ཅིག་ཡིན་ན་སྔོན་མ་གྲྭ་བཙུན་ཐུབ་བསྟན་གླིང་ཡོད་རེད་བ། ཐ་ཡག་ཁྲུང་རང་ས། དེ་ཚོད་ལོག་འདི་རེད་དོ། ཐ་སྙད་ལབ་ཉན་འདི་རེད་བ། གར་ས། ཕུར་ག་ད་དེ་བཤད་ཉན་འདི། ཕུར་དེ། རེད། ཨ་ལེ། འདི་ང་ཞེ་དྲག་ལྟ་སྙིང་འདོད་མ་བྱུང་། ངས་དགོང་དག་ཅིག་ཁྱུག་ཙམ་ཞིག་བལྟས་པ་ཡིན། ཐ་སྙད་སློབ་མཁན་བུ་མོ་ཞིག་འདུག་ཡིན་རེད་ས། ཞེ་ང་ཚོ་ཨ་མས་ཐ་སྙད་སྔོན་མ་ནས་བསླབ་ཡོང་བ་རེད་བ། རྒྱལ་ཁབ་ཀྱི་གཅིག་གྱུར་གྱི་ཐ་སྙད་བཟོས་རྗེས་ཨ་ནི་དེ་ཚོ་སྦྱངས་བྱས་ཡོང་བསྡད་པ་རེད་བ། ང་སྦྱང་སྙིང་འདོད་མ་བྱུང་། གཡུག་བཞག་ད་ལྟ་ང་ཚོ་ཐ་སྙད་དེ་གའི་རྒྱལ་ཁབ་ཀྱི་གཏན་ལ་ཕབ་པའི་ཐ་སྙད་དེ་གའི་ཡག་པོ་ཡོང་གི་འདུག་བ། ཡ་བེད་སྤྱོད་བཏང་ཐུབ་ཀྱི་འདུག་བ། ཨ་ནི་ཐ་སྙད་གསར་པ་ཅིག་དམིགས་བསལ་གྱི་སྦྱང་དགོས་ཡ་མེད་དུས་ཙམ་པ་གཡུག་བཞག་པས། ཁོ་རང་ཡག་པོ་ཅིག་བྲིས་འདུག་བསམ་དགོས་ཡ། ད་ལྟ་དེ་ཚོགས་ཁང་པ་མོ་རང་ཁང་པའི་ནང་འཛུལ་པས་མི་འདུག་ཁོ་རང་ག་རེ་ ནོར་བ་སུམ་རྟགས་རེད་ཅེས་ཇི་སྙེད་ཇི་སྙེད་ཟུར་ཙམ་ཅིག་མཐོང་སོང་། ད་ག་འདྲ་བྲིས་དགོས་མིན་ང་ཞེ་དྲག་ཉན་རག་མ་བྱུང་། ངས་ཀྱི་ཁོང་ད་ཡག་པོ་བྲིས་ཟེར་ནས་ཡང་ཁོང་ཚ་དྲོ་ཞིག་བྱས་སོང་། ད་འདི་ཐ་སྙད་ཅང་བྲིས་མི་འདུག་བསམ་བྱུང་། ལགས་སོ་ལགས་སོ། ངས་ཨ་ལེ་གཅིན་པ་ཞིག་བཏང་ལ། ལགས་སོ། ཆོས་གོས་གཏོང་ཡ་མང་དྲགས་འདུག་ཆབ་གསང་རྒྱག་རྒྱག་རེད། ཐ་སྙད་གསར་པ་བཟོ་གི་དེབ་ལས་སུམ་རྟགས་དང་དག་ཡིག་སོགས་འདྲ་བྲིས་དེ་ནས་ལས་སུ་ཡག་ཡོང་འདུག་ལས་སུ་ཡག་པོ་རུང་ནས་རེད། སུམ་རྟགས་དང་དག་ཡིག་དེ་ཚོ་ཡག་པོ་ཤེས་མཁན་དེ་འདྲས་ཀྱི་ལས་སུ་ཁྲིད་ན་ག་ལ་གང་འཚམ་གྱི་ཅིག་བརྡ་སྤྲོད་རིག་པ་ལས་སུ་ཕན་གྱི་རེད་བ། གཅིག་པོ་གཅིག་གྱུར་རེད་བ། གོ་སྟངས་དེ་གི། ཐ་སྙད་ད་བར་བེད་སྤྱོད་བཏང་བྱས་ཡོང་བསྡད་པ་རེད། བཏང་ཡི་ཐུག་བར་ད་ལྟའི་དུས་ཚོད་ལས་ཅ་ལག་རེ་རེ་འདོན་པ་ད་ག་ཁོ་ཐ་སྙད་རེ་རེ་འདོན་དགོས་རེད་བ། ཁོ་མཉམ་དུ་ཆ་ལ། མང་པོ་ཅིག་ཐ་སྙད་གསར་པ་ཁོང་ཚོས་རེད་ཤག་ལབ་པ་རེད་མི་འདུག་བ། དེ་ཚིག་གྲོགས་སྦྱར་འདུག་བ། ཚིག་གྲོགས་ཐ་སྙད། ཚིག་གྲོགས་ཙམ་རེད་འདུག་བ། ཆ་ཚང་གི་ཐ་སྙད་གསར་པ་བརྩིས་བྱས་གསར་པ་བཟོ་དགོས་ཡ་མི་འདུག་བ། དཔེར་ན་ཆ་བཞག་ངས་སྤྱང་ཀི་ཟེར་ཡ་ཐ་སྙད་དེ་ཤེས། ཕྲུ་གུ་ཟེར་ཡ་ཐ་སྙད་དེ་ཤེས། ཡང་མིན་སྤྱང་ཀི་ཕོ་ཟེར་ཡ་ཐ་སྙད་དེ་ཤེས། ཡང་ཕོ་དང་སྤྱང་ཀི་གཉིས་ཀ་ཤེས། ཨ་ནི་རི་བོང་ཐ་སྙད་ཤེས་སོང་ན་རི་བོང་གི་ཕྲུ་གུ་ཟེར་ཡ་དེ་ཤེས་ཀྱི་རེད་པ། ཡང་མིན་ག་རེ་རི་བོང་ཕོ་དང་རི་བོང་མོ་ཟེར་ཡ་དེ། ཡང་རི་བོང་ཕོ་སླེབས་དུས་ཙམ་པ་ཡང་ཐ་སྙད་གསར་པ་ཅིག་བཟོ་གི་རེད་དོ། ཁོང་ཚོས་ཐ་སྙད་གསར་པ་ཡིན་ཟེར་གྱི་དེ་འདྲའི་ག་པར་ཡོད་རེད། རེད་པ། རེད་ལ། དོ་སི་དོ་སི་རེད་ལ་ད། འདི་ཤ་ཁབ་དེ་དྲག་ག་རང་དེ་འདྲའི་ཞེ་དྲག་ལས་ཐུབ་མི་འདུག་ཤེས་མ་ཉམས་པ་ཡིན། ཤུགས་ཆེ་དྲག་ཡོད་ས་རེད་མ་རྩ་བ་ཡ་རེད། ད་ཆ་ཚང་སློབ་གསོ་ཡག་པོ་ཐེབས་ཡིན་གྱི་རེད་ཟེར་ག་ཅི། རྩ་བ་ཡ་དེ་ལས་ཚ་ཤུགས་ཆེ་དྲག་ཡོད་ས་རེད། ད་ལག་ཁྱེར་མི་འདུག་བསམ་རེད། ད་དགོངས་དག་ཞུ་རེད་ཟེར། ཨོ་དཀའ་བ་ས། ཁོ་རང་ཡང་ཕེབས་ཡིན་སྲིད། ངའི་སྲུང་མ་ནག་པོ་རེད། ད་དེ་ཤ་པའི་གང་ཅི་ཡོང་མི་འདུག་ངའི་ཐད་གཏོང་ནང་ལོགས་ཤེས། ངའི་སྲུང་མ་རེད། ཁྱེད་རང་དོ་དམ་མིན་ན་རེད་པ། རེད་ལ་ངའི་སྲུང་མ་ནག་པོ། སྲུང་མ་དམར་པོ་ལབ་དང་སྲུང་མ་ནག་པོའི་མཉམ་པོ་ལ་འགྲོ་འདུག་དང་པོ་ཐད་གཏོང་ཁང་གཅིག་ན་ཡོད། རེད་ལ། དང་པོ་ཁྱེད་རང་གི་རེད། འོ་ངའི་ཨང་གྲངས་བཅའ་ངེས་དེ། དེ་ཚོ་སེམས་སུ་བལྟ་དགོས་ཟེར་ངེས་ཤིག་འདུག་ག་ཨང་གྲངས་གསར་པ་ཡིན་འདྲ། འདི་ཨང་གྲངས་འདི་མ་རེད། ཨང་གྲངས་གཞན་པའི་འདི་རེད། ངའི་སྔོན་མ་ཨང་གྲངས་འདི་རེད། ཀ་ཡ། ཁྱེད་རང་རེད། ང་མི་གཞན་པའི་ཞིག་མེད་འགྲོ་བསམ་བྱུང་། ནས་ཡ་ཆ་ཆ་བུ་མོ་རེད་བསམ་སྐད་བཤད་གི་དེ་ང་བུ་ཡིན་ལ་ཟེར་གི་བསམ་པ་རེད། ཨང་གྲངས་འདི་རེད་པས། ཨང་གྲངས་ད་འདི་ང་བཅའ་བྱེད་མཁན་སིག་མ་དང་དང་པོ་བཅའ་མཁན་ཅིག་འདུག་ག་དང་པོ་བཅའ་མཁན་དེ་ངེད་ཀྱི་ཨང་གྲངས་གཞན་པའི་ཞིག་རེད། བསྟན་འཛིན་སེང་འབྲུག་སྟག་ཁ་ཟེར་ཡ་ཞིག་འདུག་ག་ཨང་གྲངས་དེ་དཔེ་ཆུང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 ་རེད་ཤག་གསར་བཟོ་རེད་ཤག་ཨང་གྲངས་དཔེ་གསར་བཟོས་ཚར་ཚར་རེད། ཁ་སང་བཟོས། མི་60་ལྷག་ན་ཅི་རེད་མི་འདུག་ཁ་སང་བཟོས་ཚར་ཚར་ཡིན། ང་མི་གཞན་པའི་མེད་འགྲོ་བསམ་བཞིན་འདུག་གཞན་པའི་འདི་ཐད་གཏོང་ད་ག་སེ་འདི་འདྲའི་ནང་ལོགས་འཛུལ་ཡག་འདྲ་པོ་བེད་སྤྱོད་བཏང་གི་མ་ཤེས་བཏང་གི་མེད་ལ། ནམ་རྒྱུན་བེད་སྤྱོད་བཏང་གི་མེད་ལ། ལགས་སོ། དེ་རིང་དེ་བ་དཔེ་སྒྲ་འཇུག་བྱེད་ཡ་དེ་ཡང་མགོ་ད་ན་གི། ད་དུང་སྐད་གྲགས་ཙང་ལས་དྲག་ཕྱིན་སོང་པས་མགོ་ན་ཡ་རེད། སྒྲ་འཇུག་བྱེད་ཡ་དེ་ཨ་མ་དཀོན་མཆོག་གསུམ། ཁ་སང་ནས་སྒྲ་འཇུག་ཆ་ཚང་བྱས་ཚར་སྐྱོར་བ། ཨོ་ལེ། ད་ཡར་ཕྱིན་ནས་འདུག་སེ་ཉན་ལེའུ་རེ་རེ་བྱས་བྱས། ལགས། ཨ་ནི་ལེའུ་གཅིག་སྐར་མ་30་ཙམ་ཡོད་རེད་བ། ཨོ་བེ། ང་རང་གཅིག་པོ་མ་རེད་ད། མི་ཁ་ཤས་སྐད་བཏང་ཤོར་ད་ཉིན་ག་ཨ་ལེ། ཨ་ནི། ད་ཡང་འདི། འདི་གི་ནང་ལོགས་ལ་ག་འདྲས་བྱུང་ཡོད་མེད། ད་ཚིག་དེ་ཚོ་ཁ་ཐུག་ཁ་ཐུག་བརྡ་སྤྲོད་སྟངས་ད་དེ་ཚོ་ག་འདྲས་ཆགས་ཡོད་མེད་འདུག་ཟེར་ནས། ཡང་འདི་གི་ནང་ལོགས་ནས་ཡག་པོ་བྱུང་མེད་ཀྱོག་དེ་ཡང་ལེའུ་དེ་གང་ཚང་བསུབ། ཡང་སྐར་མ་30་ཙམ་གཞི་ནས་ཡང་ལེའུ་ཡར་སྣོན་གི་སྣོན་གི་སྣོན་གི་བྱས་བྱས། ཨ་ལེ་ལེ། ཚང་མ་ལ་ ད་ཡང་ཁོ་གང་ཟག་ཐད་གང་ཟག་ཁོ་ལ་ང་ཚ་མིང་ཁོ་ལ་ད་བོད་ཡིག་སྐོར་རྗེས་འགྱངས་དེ་གི་གང་ཟག་དེར། ནོར་བུ་བསམ་འཕེལ། ནོར་བུ་བསམ་འཕེལ། ཁོ་འདི་བཟོས་གནང་གི་ཡོད། ཁ་སང་ནས་སྐུ་འདྲ་ལ་གང་ཟག་ཁོ་ལ་ཐད་གཏོང་ཐད་ཁྱེར་གང་ཟག་ཁྱེར་བདེ་སུ་ཡོད་ལ། ཨ་ལེ་ལོ་ལོ་ལོ། རྗེ་ནོར་བུ་བསམ་འཕེལ་དེ་ཁྱེར་བདེ་དེ་ན་ཡོད་རེད་ལ། དེབ་གཉིས་ཆ་ཡོད་རེད། ཨ་ལེ་ནོར་བུ་བསམ་འཕེལ་གྱི་དེབ་ཀྱི་མིང་ལ་གང་ཟག་ཆ་ཚང་ལ། ཉིན་བྱེད་སྣང་བ་དེ་རེད་ལ། ད་ང་དྲི་མ་ཨ་ལེ་ཁྱེར་བདེ་དེ་མ་བཀྲམ་དུས་ཙམ་པ་ལ་དེབ་དེ་ངོ་སྤྲོད་བྱེད་པ་བསམས། ཨ་ལེ། ཁ་སང་བདག་གི་དུང་ཞོ་པའི་སེང་དེ་རང་བས་ད། རེད་རེད་ལ། ཁོ་དེ་བས་རེན་ད་པི་ཡེ་བྱེད་རྒྱུ་རེད། ད་སྐད་གྲགས་ཡོད་རེད་ཞུ་དེ། ད་ཁོ་རང་སྐད་གྲགས་ག་རེ་ཡིན་ག་འདྲས་རེད་ཞུ་ན་ཞེ་པོ་ཅིག་སྣང་བ་སྐྱེ་མི་འཇུག་འདུག་ད་དེབ་དེ་དངོས་གནས་དྲང་གནས་ཅིག་ཕུང་འདུག་འདྲ་པོ་ཅིག་དགའ་ལྡན་ཕོ་བྲང་གི་སྲིད་དབང་འདི་ཡག་པོ་རོ་ཅིག་བྲིས་འདུག་ཕག་གྲུ་གི་དུས་ཚོད་ནས་ཆེ་ཡང་ཆེ་འདུག་དེ་བས་ཀྱང་ཁོ་རང་གིས་གཞན་དང་མ་འདྲ་ཡག་གི་དབྱེ་མཚམས་ཅིག་དབྱེ་བཞག་པ་རེད། སྔར་གྱི་ལོ་རྒྱུས་དང་མ་འདྲ་ཡག་ཅིག་དབྱེ་མཚམས་དེ་སྔར་གྱི་དུས་ཚོད་ལ་ཡིན་ན་1642་ཀྱི་ལོ་ལ་དགའ་ལྡན་ཕོ་བྲང་གི་སྲིད་དབང་འདུག་སེ་དབུ་བརྙེས་པ་ད་ག་ལ་དགའ་ལྡན་ཕོ་བྲང་གི་སྲིད་དབང་འདི་དགེ་ལུགས་པ་གི་སྲིད་དབང་ཟེར་མིང་བཏགས་ཀྱི་རེད་བ། འོང་བས། ཡིན་ན་ཡང་ཁོ་རང་གིས་དེ་ལ་ཁག་འདྲ་པོ་ཅིག་གསུམ་བཟོས་བཞག་རེད། ཨ་ལེ། བོད་སོག་མནའ་འབྲེལ་གྱི་སྲིད་དབང་ཟེར་ཡ་གཅིག་དང་། འདི་གི་བར་མཚམས་ནས་དགའ་ལྡན་ཕོ་བྲང་གི་སྲིད་དབང་ཟེར། འདི་གི་བར་མཚམས་ནས་ཆིང་ཀྲུང་དབྱང་དང་དགའ་ལྡན་ཕོ་བྲང་མཉམ་ཞུགས་ཀྱི་སྲིད་དབང་། མཉམ་འབྲེལ་སྲིད་དབང་། འདུག་སེ་ག་ལ་རིམ་པ་གསུམ་འདྲ་པོ་ཅིག་ལ་དབྱེར་བྱེད་བྱེད། དེ་བས་ཀྱང་ད་ལྟ་དགའ་ལྡན་ཕོ་བྲང་གི་སྲིད་དབང་འདི་དང་བོད་སོག་མནའ་འབྲེལ་གྱི་སྲིད་དབང་འདི་ཚོ་ལ་ང་ཚོས་ཀྱང་སློབ་སྦྱོང་འདུག་སེ་བྱས་ཡོང་དུས་ཙམ་པ་ལ། ནུས་པ་རྒྱ་ཆེན་ཅིག་ག་རེ་གཏོང་ཡོང་དགོས་རེད་ཟེར་དུས། གཅིག་ནས་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་འདི་དག་འདི་དང་འདི་གི་དུས་ཚོད་ཀྱི་ལོ་རྒྱུས་ཀྱི་གསལ་ཁ་རྟོགས་ཐུབ་པ། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་འདི་རྒྱབ་ལྗོངས་ཀྱི་ད་ལྟ་ཆིང་ཀྲུང་དབྱང་སྲིད་གཞུང་དང་བོད་གཉིས་ཀྱི་འབྲེལ་བ་ཇི་ལྟར་བྱུང་བ། ཨ་ནི་སོག་པོ་དང་བོད་གཉིས་ཀྱི་འབྲེལ་བ་ཇི་ལྟར་བྱུང་བ། དེ་བས་ཀྱང་ཨ་ནི་ད་ལྟ་མི་རིགས་56་དེ་ཚོ་ཇི་ལྟར་གྲུབ་ཡོད་པ། དེ་ཚོ་སློབ་སྦྱོང་ནི་ག་འདྲ་ག་འདྲ་ཡིན་མིན་དེའི་སྐོར་དེ་ག་ཚང་མ་ཡོད་རེད། ཁོང་གིས་བརྩམས་གནང་ཀྱོག་གི་འདི་ཞིག་འདུག་ཨ། ད་走向统一ཟེར་རྒྱ་ཡིག་གི་འདི་བདག་གིས་ཁ་སང་ཉོས་པ་ཡིན་པ། ཨ་ལེ་ལགས་སོ། དེ་ད་རེས་ཉིན་ག་བ་དེང་དུས་རེད། བསམ་པ། ནོར་བུ། རྒྱ་ཡིག་ནོར་བུ་ལགས། དཀའ་ལས་ཁག་པོ་རེད་ལ་ང་། ལགས་སོ། ཨོ་ཁ་མོ། རྒྱ་ཡིག་གཅིག་བྱས་ན་ཁོ་འདི་ནོར་བུ་རང་འདི་ཡོད་རེད། ད་གིན་དུང་ཞོལ་པ་ཁོ་རྒྱ་ཡིག་ད་ཆ་ཚང་ཡོད། རྒྱ་ཡིག་བོད་ཡིག་གཉིས་ཀ་ལ་ཕྱུག་པ་གཅིག་གས་མོ་རེད། ཁོ་སྔས་མ་ནས་ར་རྨང་གཞི་ཡག་ག་ཡོད་རེད། ད་ཚོ་初中高中དུང་ཞོལ་ཡིན། ཁོ་རང་ཡའོ་ཁ་ན་ཁོས་ཀྱི་བོད་ཡིག་ནས་ཐོག་ནས་དེབ་རྩོམ་ཐུབ་ཀྱི་རེད། ད་ཁོ་ཀྲོང་ཡའི་བོད་ཡིག་མེད་ནས་རྨང་གཞི་ཡག་ག་ཡོད་རེད་སྔས་མ་ནས་ར། རེད་ལ། ད་ལྟ་ཉིན་བྱེད་སྣང་བ་དེ་དེབ་དང་པོ་དེ་སྔས་མ་ཡིག་ནོར་ཡང་མང་པོ་ཞེ་པོ་ཡོད་རེད། ཨ་ལེ་ལེ། གཞུག་གུ་ལ་དེབ་དེ་བཟོ་བཅོས་བརྒྱབ་རེད། བཟོ་བཅོས་བརྒྱབ་བྱས་བྱས་ཨ་ནི་ད་ལྟ་ངས་སྒྲ་འཇུག་བྱས་རྒྱུ་དེ་པར་མ་གཉིས་པ་དེ་རེད། དེ་ཡག་པོ་ར་ཅིག་བྲིས་ཤག་ད་དེ་གི་ནང་ལོགས་ལ་རྒྱབ་ལྗོངས་ཀྱི་དེབ་ཐེར་དེ་ཚོ་གཞི་བཅོལ་ས་དེ་ཚོའི་ཁུངས་བཙན་པོ་འདྲ་པོ་ཅིག་ཨ་ནི་དེ་ཚོ་གི་དྲང་ཡག་དེ་ཚོ་ཤོག་གྲངས་ནས་ཚང་མ་ལ་དྲང་ཡོད་རེད་བ། འོ་འབེལ། དེབ་ཐེར་དེ་ནས་ཀྱི་ལུང་དྲང་གི་ཡོད་ན་དེབ་ཐེར་གཅིག་གི་རྒྱལ་མོའི་གླུ་དབྱངས་ནས་ལུང་དྲང་གི་ཡོད་ན་གཅིག་གི་རྒྱལ་མོའི་གི་གླུ་དབྱངས་ཀྱི་ཤོག་གྲངས་འདི་དང་ཨ་ནི་སྡེ་ཚན་འདི་གི་ནང་ལོགས་ལ་དེ་དེ་འདོད་དགོས་པ་རེད། དེ་འདྲས་དེ་འདྲས་ཟེར་ལུང་དྲངས་བྱས། ཨོ་ཡིན། ཁུངས་བཙན་འདྲ་པོ་ཁུངས་བཙན་པོ་ཡག་པོ་འདུག་ཨོ་ད་ཡོད་ཡིན་ན་ཁྲོམ་ར་གི་ནང་ལོགས་ལ་དེའི་ཡར་གོང་དུ་རྒན་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་བྲིན་ཁ་རྒྱུག་ཤོས་ཀྱི་དེབ་ཅིག་ཆགས་བསྡད་ཡོད་རེད། ཨ་ལེ་ལེ། གཅིག་དེ་ད་ལྟ་བོད་ཡིག་གི་ཐོག་ནས་བྲིས་ཡག་གི་སྡེ་པ་གཞུང་གི་ལོ་རྒྱུས་ཉིན་བྱེད་སྣང་བ་དེ་དང་། དེ་ནས་པ་ཚབ་ཀྱི་དེབ་དེ་བྲིན་ཁ་རྒྱུག་པོ་ཞེ་པོ་བྱུང་སོང་བ་ད་དེ། ཨ་ལེ། དཔེ་མི་སྲིད་པའི་གི་བྲིན་ཁ་རྒྱུག་པོ་བྱུང་སོང་བ་དེབ་ཁང་ཁག་གི་ནང་ལ། འོ་ན་དེབ་དེ་བསམ་གྲུབ་ལགས་ཐེབས་པ་ཡོད་ནས་བས་ཅིག་ཉོ་ས་ཡོད་ན་ཅིག་ད་ཅིག་བསྐུར་ན། བྱུང་བ་ཡིན་ན་ཞོར་བཀྱག་ཅིག་ལ། ལགས་ལགས། སང་ཉིན་རང་སྒུག་ཐུབ་རེད། ལགས་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། དེབ་དེ་ལ་གོང་ཚད་དེ། 200་ག་ཚོད་ལབ་འདུག་ད་དེ་ཡོད་རེད། དེ་རྒྱབ་ལོགས་ལ་ཡོད་རེད་ཁྱེད། ད་དེ་ཡོད་རེད། ད་200་དེ་རེད་ཤག་200་ཟིག་ས་199། ཨ་ལེ་ལགས་སེ། 199་རེད་ཤག་འོ་ད་200་གཅིག་པ་རེད། 200། 199འི་སྒང་ལ་སྐུ་ལ་སྒོམ་བྱེད་ཡང་20་སྡུག་ཤོས་ལས་དྲུག་རེད། འོ་ཡིན་གྱི་བས་ལོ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 ། ལགས་ཐུགས་རྗེ་ཐུགས་རྗེ། ད་གི་དུང་ཞོལ་དེ་ད་ང་ཚོའི་དུང་ཞོལ་གྱི་ཡིག་གི་བི་ས་གྱོང་གི་བྲེ་པོ་ཁོ་འདྲ་ཡོད། ཁོ་རྒྱལ་གྱི་གི་གྱོང་ཤོས་ནང་གི་གྱོང་ཤོས་རེད་ད་ཁོ། ཨོ་རེད་ལ་ལྕགས་སུ་རུ་བ། ཨོ་ད། 国务院གྱི་འདིར་ད་特殊津贴ཟེར་ང་西藏顶尖人才ཟེར་གྱིན་འདུག་ཁོས་གི་ད་གི་ལོ་རྒྱུས་ཆ་ཚང་ཅིག་བལྟས་པ་ཡིན་པ། ནོར་བུ་བསམ་འཕེལ་ས་ལ། ཨོ། རིན་སྤུངས་ནས་རེད། རིན་སྤུངས་ཀྱི་ཞིང་པའི་ཕྲུ་གུ་རེད་ད། རེད་ལ། ད་ང་ཚོ་དུས་རབས་གསར་པ་འདྲ་པོ་དེ་གཅིག་ནས་བཀའ་དྲིན་ཆེན་པོ་རེད་ད། སྔར་གྱི་དུས་ཚོད་ནང་ལ་ཞིང་པའི་ཕྲུ་གུ་དེ་ཚོ་དེ་འདྲའི་དོན་ཡག་ག་ཡ་ར་ཧ་ཐོག་ནས་སྐུ་དྲག་ཕྲུ་གུ་ཁ་ཤས་ཅིག་དོན་ཡོང་། ཡང་མིན་ན་དགོན་སྡེ་གི་སྡེ་ཁག་གི་ནང་ལོགས་ལ་བོད་ཡིག་སློབ་སྦྱོང་བྱེད་མཁན་ཁ་ཤས་ཤིག་དོན་ཡོང་། ཞིང་པའི་ཕྲུ་གུ་ལ་དེ་འདྲའི་གོ་སྐབས་ཁོ་ར་དཀའ་ལས་ཁག་པོ་རེད་བ། རེད་རེད་རེད། ཡང་མིན་ན་གྲྭ་ས་ སྤྱི་ཚོགས་གསར་པ་དེ་འདྲའི་ཡོད། གོ་སྐབས་ལས་རང་རང་། ད་སྤྱི་ཚོགས་གསར་པ་གི་ནང་ལོགས་ནས་ཡར་འཚར་ལོངས་ཡོང་བསྡད་དུས་ཙམ་པ་ལ་དཔེར་ན་པ་ཚབ་དེ་ཚོ་ཡང་སྤྱི་ཚོགས་གསར་པ་གི་ལམ་ཁ་ནས་ཡར་ཡོང་རྒྱུ་རེད། དེ་ནས་མར་ལ་ག་ལ་གང་འཚམ་ཐོན་ཡོང་གི་འདུག་བ། རེད་རེད་རེད། སྤྱི་ཚོགས་རྙིང་པ་དེ་འདྲའི་ཁམས་ད་རུང་མི་ཁ་ཤས་ཀྱིས་ད་རུང་ཁུ་འདྲའི་བསམ་བློ་དེ་འདྲའི་བཏང་ཤེས་ཀྱི་མི་འདུག་ག་སྡུག་ཅག་དྲི་མ་རེ་གཉིས་ཁ་ཤས་བསྡད་ཡོད་ད་རུང་སྡུག་ཅག་འདུག་ད་13པ་ཐུབ་བསྟན་རྒྱ་མཚོའི་དུས་ཚོད་དུ་བ་ལ་ག་ལ་གང་འཚམ་གྱི་གོ་སྐབས་སྤྲད་པ་རེད། ད་ངས་བདག་གིས་གོ་13པ་ཐུབ་བསྟན་རྒྱ་མཚོའི་གི་ལོ་རྒྱུས་གྲ་མ་བལྟས་པའི་ངེད་རང་གི་བསམ་ཚུལ་འདི་ད་ལྟ་ཏག་ཏག་བྱུང་། གྱོང་གུད་གྲ་མ་བྱས་འདུག་ངེད་ལ་མི་ཚེ་གཅིག་པུ་ལ་འཐབ་རྩོད་ལྷད་མེད་བྱས་འདུག་ལོ་དེ་56རེ་གཅིག་ལ་བསྡད་ཡོད་མ་རེད། ཨོ་མི་འདུག་ཁམས་པ་སྤྱི་ཚོགས་འཕེལ་རྒྱས་ལ་སྐུལ་འདེད་གཏོང་བྱེད་ཐོག་ལ་བསམ་བློ་བཏང་། ཁོང་གི་སྐུ་ལས་རྒྱབ་བཤད་དེ་ཚོ་དངོས་འབྲེལ་ཁོ་རང་སྤྱི་ཚོགས་ཀྱི་ཡར་རྒྱས་དང་མཐུན་པ་དང་དྲན་ང་བྱས་འདུག་ག་ཡང་ཆོས་པ་གཅིག་གི་ངོས་ནས་བཤད་པ་ཡིན་ན་དངོས་འབྲེལ་ཁོང་དང་པོ་ནས་ཆོས་པ་རེད་པ། ཆོས་པ་གཅིག་གི་ངོས་ནས་དངོས་འབྲེལ་ཁོ་རང་ཁོ་རང་ཆོས་པ་ང་ཚོ་དད་པ་སྐྱེ་འོས་པ་ཅིག་ཆོས་ལ་གལ་དེ་འདྲས་ཟེར་རེད་ལ། ཁོ་རང་གཙོ་བོ་དེ་སྲིད་ཀྱི་ལས་ཀ་བྱེད་མཁན་རེད་པ། དེ་དང་མེད་པས་ད་འདི་བ་ཆོས་སྲིད་ཟུང་འབྲེལ་བོན་ཧྲེ་འདིར་ད་ཏཱ་ལའི་བླ་མ་སྐུ་ཕྲེང་13ཚོ་དེ་ཧྲེ་ཧྲེན་ཧྥན་ཁོ་རང་རང་ལ་འདི་བ་ཆོས་པ་རེད་པ་དང་པོ། ཧྲེན་ཧྥན་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཏཱ་ལའི་བླ་མ་སྐུ་ཕྲེང་13པ་ཟེར་ཡ་དེ་གི་མིང་འདི་ཕྱིས་སུ་ད་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཏཱ་ལ་ཟེར་ཡ་གི་མིང་འདི་ཁོ་རང་མ་ཚང་ནས་ཅིག་ཞེ་པོ་ཅིག་བཤད་དེ་ཁོ་རང་མ་ཤེས། ཏཱ་ལ་ཟེར་ཡ་མིང་འདི་སོག་པོས་གི་སྤྲད་བཞག་རྒྱུ་རེད། རེད་རེད་རེད། ཏཱ་ལ་སོག་པོའི་ཡིག་ཡིན། རྒྱ་མཚོ་ཟེར་བ་བས་བོད་སྐད་བསྒྱུར་ཡིན་ན་རྒྱ་མཚོ་ད་ཡིག་ཟེར་བས་སོ། ཏཱ་ཧའི་ད་ཡིག་ཟེར་བས། ཏཱ་ལ་ཟེར་ཡ་འདི་ད་ག་སེ་སོག་པོས་སྤྲད་རྒྱུ་རེད། སོག་པོས་ག་སུ་སྤྲད་པ་རེད་ཟེར་དུས་དང་པོ་ཐོག་མ་འདི་སོག་པོས་ག་བསོད་ནམས་རྒྱ་མཚོ་ལ་སྤྲད་རྒྱུ་རེད། ང་འོང་ས་འོང་ད། བསོད་ནམས་རྒྱ་མཚོ་ཟེར་ཡ་ཆོས་པ་སྐུ་ཕྲེང་གསུམ་པ་འདི་ནས་ག་ཆེ་ཆེ་ཨ་ནི་ཏཱ་ལ་ཟེར་ཡ་གི་མིང་འདི་རག་པ་རེད། ཨ་ལེ་ལེ། སོག་པོས་ག་སྤྲད་རྒྱུ་རེད། ཆོས་ཟེར་ན་ཧྲེན་ཧྥན་ཟེར་ན་གཉིས་རེད་བ། ཆོས་སྲིད་གཉིས་གྲུབ་ཆ། ཆོས་སྲིད་ལུགས་གཉིས་ཀྱི་གྲུབ་ཆ་རེད། ཡིན་ན་ལས་ཀ་ཐུབ་བསྟན་རྒྱ་མཚོ་གི་མི་ཚེ་གི་ནང་ལོགས་ལ་ད་ཆོས་ལུགས་ཀྱི་སྒང་ལ་ཞེ་པོ་ཅིག་བྱས་རྗེས་བཞག་རྒྱུ་དཀོན་པོ་རེད། ག་མིན་ཏེ་འོང་། ཆོས་ལུགས་ཀྱི་བྱེད་པ་པོ་ཅིག་ཡིན་ནས་ཆོས་ལུགས་མིན་ནས་ཆབ་སྲིད་ཐོག་ལ་ཧ་ཅང་ཁོང་གི་བསྒྱུར་བཅོས་ལྟར་དེའི་གཙོ་བོ་ཐོག་ལ་དེ་བསམ་བློ་ཁོ་རང་གཏོང་སྟངས་འགྲོ་སྟངས། སློབ་སྦྱོང་འདྲ་པོ་དེ་ཡིན་ན་ལས་ཀ་དང་པོ་ཐོག་མར་ཁོ་རང་ཆོས་ལུགས་ལ་ཞེན་ཁོག་ཡོད་བསྡད་པ་འདྲ་པོ་ཅིག་དང་དེ་འདྲ་གི་མི་སྣ་ཅིག་རེད་དེ། ད་ཡིན་ན་ཡང་ག་རེ་རེད་ཟེར་དུས་13པ་ཐུབ་བསྟན་རྒྱ་མཚོ་གི་དུས་མཚམས་དེ་དཔེ་མི་སྲིད་པ་གི་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་འཛམ་གླིང་སྤྱིར་ལ་འགྱུར་བ་ཆེ་བའི་གི་དུས་ཚོད་འདྲ་པོ་ཅིག་ལ་ཐུག་པ་རེད། གཅིག་ལས་འཛམ་གླིང་དམག་ཆེན་ཨ་ནི་དང་པོ་དུས་ཚོད་དང་གཉིས་པ་དུས་ཚོད་ཀྱི་དུས་མཚམས་ཁེལ་བ་རེད་བ། ཨོ་བས་བས་བས། འདི་གི་དུས་མཚམས་ཁེལ་བྱས་འཛམ་གླིང་སྤྱིར་གྱི་ནང་ལོགས་ནས་ཨ་ནི་འཕེལ་རིམ་གཅིག་གི་ནང་ལོགས་ལ་རྙོག་དྲ་ཚ་ཤོས་ཀྱི་དུས་ཚོད་དེ་རེད། རེད་རེད་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་བོད་ཀྱི་ནང་ལོགས་ལ་ཡིན་སོང་ན་ཁོ་རང་གི་ཨ་ནི་གཅིག་བོད་ཙམ་མ་ཡིན་པ་ལ་འདི་གི་དུས་ཚོད་ལ་དེང་རབས་ཀྱི་བསྐྱར་དར་གྱི་རྒྱལ་ཁབ་མང་པོ་ཅིག་དང་འབྲེལ་བ་བྱེད་ཡག་གི་གོ་སྐབས་དེ་བྱུང་བ་རེད། དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་དམག་འཁྲུག་དང་ཨ་ནི་དཀའ་ངལ་གྱི་ཁྲོད་ནས་འཚར་ལོངས་བྱུང་རྒྱུ་ཅིག་རེད། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དབྱིན་འགོག་གི་དམག་འཁྲུག་འདི་གི་ལམ་ཁ་ནས་དབྱིན་ཇི་གི་བཙན་འཛུལ་དེ་ཚོ་བྱས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཁོ་རང་ཕྱི་སོག་ལ་ཐེབས་པ་རེད་བ། ལགས་འོང་། ཕྱི་སོག་ལ་ཉེན་གཡོལ་དུ་ཕྱིན་བྱས་ཕྱི་སོག་གི་ནང་ལོགས་ལ་ཨུ་རུ་སུ་རེད་བ། ད་དེ་གི་རྒྱུ་ས་ཆ་དེ་ཚོ་གི་ཆབ་སྲིད་རྐྱང་དང་ད་དེ་འདྲས་ལ་རྒྱུས་མངའ་མང་པོ་ཅིག་བྱུང་བ་རེད་བ། ལགས་འོང་། ད་དེ་གི་དུས་ཚོད་ལ་ཨུ་རུ་སུ་གི་རྗེ་བཙུན་དང་མཉམ་དུ་ལ་མ་འཆམ་པ་རེད་བ། ད་13པ་གི་ཆོས་འདྲ་པོ་དེ་ཚོ་ཞེ་པོ་བཤད་ཡོང་དུས་དད་པ་བྱེད་མཁན་མང་པོ་འདྲ་པོ་ཅིག་སོག་པོ་གི་ནང་ལོགས་མང་པོ་ཡོང་བསྡད་དུས་ཨ་ནི་འདི་མཉམ་པོ་ལ་ཅིག་འདི་ཕྲག་དོག་འདྲ་པོ་བྱས་བྱས་འཆམ་ལ་མ་འཆམ་བྱུང་བྱས་ཨ་ནི་དེ་ནས་མར་ལ་རིམ་བཞིན་ཁོ་རང་གིས་ཨ་ནི་ཕྱི་སོག་ནས་བྱས་བྱས་པེ་ཅིང་ལ་ཐེབས་པ་རེད་བ། འོང་བས། པེ་ཅིང་ལ་འགྲོ་བསྡད་དུས་ཙམ་པ་ལ་དེའི་དུས་ཚོད་ལ་ཆིང་ཀྲུང་དབྱང་སྲིད་གཞུང་འདི་ཉམས་པའི་དུས་ཚོད་རེད། རེད། ཆིང་ཀྲུང་དབྱང་སྲིད་གཞུང་ཉམས་ཆད་དེ། རྒྱལ་ཡུམ་ཚེ་ཞིན་གྱི་དུས་ཚོད་ལ་རེད། ད་རྒྱལ་ཡུམ་ཚེ་ཞིན་གྱི་དུས་ཚོད་ལ་ཡར་སླེབས་ཡོང་དུས་ཙམ་པ་ལ་འདི་གི་ནང་ལོགས་ལ་ཡར་ཕྱིན་བྱས་གོང་མ་ཀོང་ཤུས་དང་རྒྱལ་ཡུམ་ཚེ་ཞིན་དེ་ཚོ་མཇལ་བ་རེད། འདི་གི་དུས་མཚམས་འདི་ནས་ཀྱི་ཁོ་རང་གི་བསམ་འཆར་འདྲ་པོ་དེ་ཚོ་ཕྱིན། སྔར་གྱི་དུས་ཚོད་ལ་ཡིན་ན་དཔེ་རེ་བ་དེ་གཞན་པ་ལ་རྐྱང་རྐྱང་བཅོལ་བྱས་བསྡད་ཡོད་རེད་བ། འོང་བས། བོད་ཀྱི་ཆོས་སྲིད་ལུགས་གཉིས་འདི་གས་ག་རེ་བྱས་བསྡད་པ་རེད་ཟེར། དགའ་ལྡན་ཕོ་བྲང་གི་དུས་ཚོད་ལ་རེ་བ་གཞན་པ་ཅིག་ལ་རེ་བ་རྐྱང་རྐྱང་བཅོལ་བྱས་བསྡད་ཡོད་རེད། སྔར་ཡིན་ན་ང་ཚོ་ལྔ་པ་གི་དུས་ཚོད་ནས་བྱས་བདུན་པ་གི་བར་དུ་ལ་དཔེ་སོག་པོ་ལ་རེ་བ་རྐྱང་རྐྱང་བཅོལ་བྱས་བསྡད་པ་རེད་བ། ཨ་ལེ། སོག་པོ་གི་རྒྱབ་གཉེར་རྐྱང་རྐྱང་ལ་རེ་བ་བཅོལ་བྱས་བསྡད་པ་རེད། དེའི་རྗེས་ནས་བདུན་པ་སྐལ་བཟང་རྒྱ་མཚོ་ནས་ཡན་ཆོད་དུ་མཐར་13པ་ལ་མ་ཐུག་གི་བར་དུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་13པ་གི་མཐའ་མཇུག་ལ་མ་ཐུག་གི་བར་དུ་ལ་དཔེ་ཆིང་ཀྲུང་དབྱང་སྲིད་གཞུང་ལ་རྒྱབ་སྐྱོར་ཞུས་བྱས་བསྡད་པ་རེད། ཨ་ལེ། དེ་རྐྱང་རྐྱང་གཉིས་བྱས་བྱས་བསྡད་བསྡད་པ་རེད། ད་དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཆིང་ཀྲུང་དབྱང་སྲིད་གཞུང་མཉམ་པོ་ལ་སྐད་ཆ་འདྲ་པོ་དེ་བྱས་བྱས་རྒྱལ་ཡུམ་ཚེ་ཞིན་ལ་ཨ་ནི་བོད་སྡོད་ཨམ་བན་ཡ་མོན་ཟེར་ཡ་དེ་གཏུག་མ་དགོས་པ་ལ་ཐད་ཀར་13པ་དང་ཨ་ནི་རྒྱལ་ཡུམ་ཚེ་ཞིན་སྐད་ཆ་བྱེད་ཡག་གི་གོ་སྐབས་སྤྲད་རོགས་ལབ་རེད་བ། ལགས་འོང་། འདི་ལབ་ཡོང་བསྡད་དུས་ཙམ་པ་ལ་ཆིང་ཀྲུང་དབྱང་སྲིད་གཞུང་གིས་ཨ་ནི་རྒྱལ་ཡུམ་ཚེ་ཞིན་གྱིས་ཁས་ལེན་ཡོང་མ་རེད་བ། ཡེ་སི། ད་འདི་ཁས་མ་ལེན་དགོས་དུས་ཙམ་པ་ལ་13པ་ཨ་ནི་སེམས་ཕངས་པོར་སེམས་ཕམ་འདྲ་པོ་ཅིག་བྱུང་བྱས་བྱས་དེ་གི་དུས་ཚོད་ལ་ད་སྐྱབས་གཞན་ལ་བཅོལ་ཡ་འདི་ད་དཀའ་ངལ་ཆེན་པོ་ཡིན་བསྡད་པ་ག་ལ་གང་འཚམ་ཅིག་མཁྱེན་པ་རེད་བ། འོང་བས། ཨ་ནི་དེའི་ལམ་ཁ་ནས་ཁོ་རང་གིས་ཨ་ནི་རྒྱ་ནག་འདུ་བ་ལ་རི་བོ་རྩེ་ལྔ་དང་དེ་ཚོ་ད་བྱས་བྱས་ཨ་ནི་རིམ་བཞིན་མར་དབུས་ལ་ཕེབས་པ་རེད་བ། ལགས་འོང་། ཨ་ནི་དབུས་ལ་ཡར་ཕེབས་པའི་གི་རྗེས་ལ་ཁོ་རང་གིས་ཨུ་རུ་སུ་མཉམ་པོ་ལ་འབྲེལ་བ་བཙུགས་པ་རེད། ཨུ་རུ་སུ་མཉམ་པོ་ལ་འབྲེལ་བ་བཙུགས་བྱས་ཨུ་རུ་སུ་གི་ད་ལྟ་དམག་གི་མཚོན་ཆ་དང་དེ་འདྲའི་གོ་མཚོན་ཀླད་ཙམ་ཅིག་རྒྱབ་གཉེར་བྱུང་བ་རེད་ད། ཡང་ལེ། རོགས་སྐྱོར་ཐོབ་པ་རེད་ད། རྒྱབ་སྐྱོར་འདྲ་པོ་ཀླད་ཙམ་ཅིག་བྱུང་བ་རེད། ཡིན་ན་ཡང་ཨུ་རུ་སུ་གིས་བོད་དེ་ཟ་ཡག་གི་འཆར་གཞི་ཡོད་པ་དང་དེ་ཚོ་ཧ་གོ་བ་རེད་ཁོ་རང་གིས། ཨ་ནི་གཞུག་གུ་ཨ་ནི་འབྲེལ་བ་དེ་ཚོ་ཀླད་ཙམ་ཐག་རིང་རུ་ཕྱིན་པ་རེད། དེའི་རྗེས་ལ་ཨ་ནི་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་འདི་ཡོང་བ་རེད་བ། ང་ཚོ་ལ་བོད་ཀྱི་ནང་ལོགས་ལ་འཕྲལ་དམག་སི་ཁྲོན་གྱི་དམག་2000། ཨོ་སི་ཁྲོན་དམག་ལ་སི་ཁྲོན་དམག་དེ་ལ་སོང་། འཕྲལ་དམག་བོད་ཀྱི་ནང་ལོགས་ལ་ཡར་འཛུལ་བའི་གི་དུས་ཚོད་འདི་ལ་དགའ་ལྡན་ཕོ་བྲང་གི་སྲིད་གཞུང་གི་ནང་ལོགས་ལ་ཡོད་བསྡད་རྒྱུ་སྐུ་དྲག་དང་ཨ་ནི་འཕྲལ་དམག་གི་བར་དུ་ལ་མ་འདུས་པའི་གི་ཆ་མང་པོ་ཅིག་བྱུང་བ་རེད། འཕྲལ་དམག་བོད་ལ་ཡར་ཡོང་བཤད་དེ། བསྟན་འཛིན་བསམ་གྲུབ་ལགས་རྒྱུ་མཚན་གཙོ་ཐིག་དེ། རྒྱུ་མཚན་གཙོ་ཐིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འཕྲལ་དམག་གི་བསྒྱུར་བཅོས་ཆེན་པོ་ཅིག་བྱེད་ཀྱི་ཡིན་ཟེར་བ་རེད། ད་བོད་ཀྱི་ནང་ལ་བོད་སྡོད་ཨམ་བན་གྱི། བོད་ཀྱི་སྲིད་བསྒྱུར། སྲིད་དེ་ཚོ་ལ་འགྱུར་བ་བཏང་ཡ་ད་དེ་བྱས་ཡོང་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་གི་ནས་ཁས་ལེན་ལ་མ་ནས་སྐུ་དྲག་དེ་ཚོ་གི་ཁེ་ཕན་མང་པོ་ལ་ཐུག་འགྲོ་གི་རེད། དེ་འདྲའི་འདྲ་པོ་གི་བར་དུ་ནས་རྙོག་དྲ་མང་པོ་ཅིག་བྱུང་བྱས་བྱས་འདི་གི་བར་དུ་ལ་ཨ་ནི་ལྷ་ས་གི་ནང་ལོགས་ལ་ཟིང་ཆ་ཆེན་པོ་ཅིག་ལངས་པ་རེད་བ། འཕྲལ་དམག་རང་གི་ཁོངས་གཏོགས་ཀྱི་དེ་ཡིག་པ་དེ་དང་དེ་ཆིང་སྲིད་གཞུང་རང་དང་འབྲེལ་བ་ཡོད་པ། རྡོག་རྡོག་འཕྲལ་དམག་ཆིང་ཀྲུང་དབྱང་སྲིད་གཞུང་གི་འོག་ལ་རེད་ད་རྡོག་རྡོག་ལེ། ཆིང་ཀྲུང་དབྱང་གི། གཞན་པའི་གི་དམག་མ་རེད་ད། འཕྲལ་དམག་འདི་ཆིང་ཀྲུང་དབྱང་གི་དམག་རེད། ཆིང་ཀྲུང་དབྱང་གི་སི་ཁྲོན་ལ་བཅའ་སྡོད་བྱས་པའི་གི་དམག་རེད། ལེ། འོ། ས་གནས་ཀྱི་ཁོང་ཚོའི་ས་གནས་ཀྱི་ད་ག་བཙན་འཛུལ་བྱེད་རྒྱུ་མིན་པས་ད། ཡོད་མ་རེད་ལ། ལེ་ལོ་སི་ལོ་ལོ་ང་ད་ཆིང་གི་བར་མཚམས་ནས་རྙོག་དྲ་མང་པོ་ཅིག་བྱུང་བྱས་ཙང་། དེའི་བར་དུ་ནས་རྙོག་དྲ་མང་པོ་ཅིག་བྱུང་བསྡད་དུས་ཙམ་པ་ལ་ཉེན་གཡོལ་དུ་ཁོ་རང་གི་འབྲུག་ཡུལ་བརྒྱུད་འབྲས་ལྗོངས་བརྒྱུད་བྱས་རྒྱ་གར་ལ་ཐད་པ་རེད་བ། ཨོ་བེ་བེ་བེ། ད་རྒྱ་གར་ལ་ཡར་འགྲོ་བསྡད་དུས་ཙམ་པ་ལ་དེའི་དུས་ཚོད་དེ་ལ་13པ་གི་དུས་ཚོད་ལ་དེ་དུས་རྒྱ་གར་དེ་དབྱིན་ཇིའི་མངའ་ཞབས་རེད་བ། དེའི་དུས་ཚོད་ལ་ཨ་ནི་དབྱིན་ཇི་གི་སྲིད་ལུགས་སྐྱོང་སྟངས་དང་དེ་འདྲ་མང་པོ་ཅིག་ལ་ཁོ་རང་དོ་སྣང་བྱུང་བ་རེད་བ། ལགས་འོང་། ཨ་ནི་ཕྱིར་འཕྲལ་དམག་མཐར་སྐྲོད་བཏང་པའི་གི་རྗེས་ལ་ད་འཕྲལ་དམག་མཐར་སྐྲོད་འགྲོ་ཡ་དེ་ཡང་ད་ལྟ་ལྕགས་ཕག་ལོའི་གི་ས་བྱི་དེ་ལངས་བྱས་རེད་བ། འོ་བེ། དེའི་དུས་ཚོད་ལ་དེ་བྱས་ཡོང་དུས་ཨ་ནི་འཕྲལ་དམག་མར་ཨ་ནི་ཅིག་རྒྱབ་གཉེར་འདྲ་པོ་མེད་པ་ཆགས། དེ་གི་བར་མཚམས་ནས་འཕྲལ་དམག་མཐར་སྐྲོད་བཏང་བ་རེད་བ་བོད་ནས། འོ་བེ། དེ་ཁོང་ཚོ་རང་གི་དེ་ཉམས་པ་རེད་མ་ན་ཆིང་རྒྱལ་རབས་རང་། ཆིང་དེ་ཉམས་འགྲོ་དུས་ཨ་ནི་དེ་གི་ལམ་ཁ་ནས་13པ་ཡར་བོད་ལ་འབྱོར་བ་ད་ག་ལ་13པ་གིས་ཨ་ནི་སྲིད་བསྒྱུར་གྱི་བྱ་གཞག་དེ་བརྩམས་ཡོང་བ་རེད། བརྩམས་འགོ་བཙུགས་པ་རེད། ག་རེ་བསམ་པ་རེད་ཟེར་དུས་13པ་གི་སྐད་ཆ་ཅིག་ཡོད་རེད། ང་ཚོ་གིས་ད་བར་དུ་ཆོས་ལུགས་ཙམ་ཞིག་གིས་ཨ་ནི་མི་རིགས་ཀྱི་བདེ་སྡུག་གླེང་བ་དེ་ནི་ནོར་འཁྲུལ་ཆེན་པོ་ཅིག་རེད་འདུག་འདི་ང་ཚོ་ལ་དེང་རབས་ཀྱི་ཤེས་དཔལ་དང་རིག་གནས་ཚང་མ་ལ་དགོས་ཀྱི་འདུག་ཟེར་ལབ་བྱས་བྱས་དེ་གི་དུས་ཚོད་ནས་བྱས་བྱས་ཁོ་རང་གིས་དང་པོ་ཐོག་མ་དེ་ཚ་རོང་ཟླ་བཟང་དགྲ་འདུལ་དེ་གཅན་གཟན་ལ་བསྐོས་པ་རེད། ལགས་འོང་། ཚ་རོང་ཟླ་བཟང་དགྲ་འདུལ་གཅན་གཟན་དུ་བསྐོས་བྱས་དམག་གི་སྟོབས་ཤུགས་བཙུགས་པ་རེད། ལགས་སེ། དམག་གི་སྟོབས་ཤུགས་དེ་ཚོ་མང་པོ་ཅིག་13པ་ཐུབ་བསྟན་རྒྱ་མཚོའི་དུས་ཚོད་ལ་བཙུགས་ཡོང་བ་རེད། དམག་རྒྱག་གི་དེ་ཚ་རོང་ཟླ་བཟང་དགྲ་འདུལ་བསྐོས་བྱས་བཙུགས་པ་རེད། དེ་ནས་ད་ལྟ་ལུང་ཤར་རྡོ་རྗེ་ཚེ་རྒྱལ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སྤུ་གུ་བཞི་འདྲ་པོ་ཅིག་ཁྲིད་བྱས་དབྱིན་ཇི་ལ་སློབ་སྦྱོང་ལ་བཏང་བ་རེད་བ། ཨོ། དེ་ནས་མར་ལ་ཡོང་བ་རེད། ཕྱིས་སུ་ལ་ད་ལྟ་ཚ་རོང་ཟླ་བཟང་དགྲ་འདུལ་དེ་ཚོ་མར་གནས་དབྱུང་བཏང་ཡ་དེ། ཡང་ཚ་རོང་ཟླ་བཟང་དགྲ་འདུལ་གྱིས་དབྱིན་ཇི་གི་ཤོག་ཁག་གི་ཤུགས་ཆེ་དྲགས་བྱས་དབྱིན་ཇི་གི་དེ་དམག་མི་གི་དམག་ཆས་དེ་ཚོ་དབྱིན་ཇི་གི་ཕྱི་ལུགས་གོན་ཡ་འདྲ་པོ་དང་རྦད་དེ་ཆབ་སྲིད་ཀྱི་འགྲོ་སྟངས་ཚང་མ་ལ་རྦད་དབྱིན་ཇི་གི་ཤོག་ཁག་དེ་ཤུགས་ཆེན་པོ་བཟོས་ཡོང་དུས་ཨ་ནི་13པ་གིས་གནས་དབྱུང་བཏང་བ་རེད་བ། ཁོ་བསྟན་ཟེར་ར། ཨོ། ད་ག་རེ་བཤད་འདུག་ག་གོ། ད་ལྟ་ང་ཚོ་13པའི་སྐོར་ར་བཤད་དུས་ཐུབ་བསྟན་རྒྱ་མཚོ་གིས། ད་ས་ག་ནི་དེ་ཅི་འདྲ་བཤད་ད་ལྟར་བཤད་འདུག་ཅི་ད་ལས་གོ་ད་ས་ལྟར། ད་ག་རེ་དེ་ཡིན་ད་ལ་ང་ཞང་ཞུང་ལོ་རྒྱུས་ར་བཤད་རྩིས་བཤད་རྩིས་བྱས་བསྡད་ཡོད། ད་ལྟ་འདུ་གནས་37སྐོར་ར་ཅིག་ཡིན་ན་ལས་པ་རུ་དེ་ཨ་ནི་13པ་ཁྱུག་ཙམ་བཤད། ཨ་ནི་འདུ་གནས་37དང་དེ་ག་བཤད་འོ་བསམ་བྱུང་། ལགས་སོ་ལགས་སོ་རྒན། ད་རྒན་གྱིས་སྤྱིར་བཏང་སྐད་ཆ་ཡག་པོ་གསུངས་སོང་ས་རེད་ལ། སྤྱིར་བཏང་ཆི་རེད་ཟེར་ན་རྒན་གྱིས་སྐད་ཆ་བཤད་ས་ནམ་རྒྱུན་མི་སུ་འདྲ་གི་མ་ཉན་གི་མི་འདུག་ངས་དེ་དགོངས་གི་མི་འདུག་ལྟ་འདུག་ལ། ཡིན་ན་ཡང་ང་དེ་རྒན་གྱིས་སྐད་ཆ་གསུངས་འདུག་དེ་མང་པོ་ཞིག་ཉན་ཡག་གི་མི་འདུག་སྤྱིར་བཏང་ང་དེ་འདྲ་གི་ད་ཡོད་དེ་ད་དེ་ཚོ་ལྟ་རྒྱུ་ན་ཟེར་རེད་མི་དེ་དེ་ནས་ཉན་མ་ཐུབ་ཡོང་ནོ་གི་འདུག་གི་ལ། ད་ཕར་ལྟ་འགྲོ་དུས་སྤྱིར་བཏང་ཁྱེད་སྐད་ཆ་དེ་ཡག་པོ་གསུངས་སོང་ས་རེད་དྲན། རྒྱུ་མཚན་ག་རེ་རེད་ཟེར་ན་མི་མང་པོ་ཞིག་གིས་ཉན་འདུག་གི་འདུག་རེད་བ། དགོངས་གི་མི་དེ་མི་སུ་འདྲ་གི་མ་ཉན་གི་མི་འདུག་དེ་ཡག་པོ་རེད་བ། རེད་ལགས། ད་ད་མདོ་ལས་ཀའི་དེབ་འདི་ད་ལྟ་བཤད་ན་ད་མདོ་ལས་ཀའི་མི་དེ་ལས་མང་རུ་འགྲོ་མི་འགྲོ་བསམ་བྱས་བྱས། ད་ལྟ་ཨ་ལས་འབུ་བཀོག་པའི་དུས་ཚོད་སོང་ཙང་ཨ་ལས་སྔོན་ལ་བཤད་ཀྱི་མེད། ཚང་མ་འབུ་བཀོག་ག་ཕྱིན་པ་རེད་བ། ཤིང་གཡུང་དྲུང་བོན་གྱི་སྒྲུབ་གནས་ཁག་ངོ་སྤྲོད་ཟེར་ཡ་ཞུ་བ། ཨ་ནི་རྩིས་འབྲུ་ནམ་མཁའ་མཐོང་གྲོལ་མཐོང་གསལ་གྱི་བརྩམས་ཆོས་ཅིག་ཨོ་ལགས་སོ་ལགས་སོ། ཨོ་འདི་གི་ནང་ལོགས་ནས་ཨ་ནི་དུ་ནས་འབུ་དེ་གའི་བཀོག་ཚར་སོང་ན་བ་ཅིན་དང་སྟེང་ཆེན་དང་དེ་གི་རྒྱུད་དེ་གའི་འབུ་བཀོག་ཚར་སོང་ན་ཨ་ནི་འདི་བཤད་དགོས་བསམ་སོང་། ཨོ་རེད་ལགས། ལགས་སོ་ལགས་སོ། ཨ་ལས་སྔོན་ལ་བ་ཅིན་དང་སྟེང་ཆེན་དེ་གའི་མེ་ཤུལ་རིང་ལ་ཨ་ལས་འདི་བཤད་ན་ལས་ཉན་ཉན་ཞེ་དྲག་རག་གི་མི་འདུག་ཚང་མས་ཀྱི་འགྲུག་འདུག་བ་ཁོ། ཆབ་ཨོ་རེད་ལགས། ཟེར་འགྲུག་འདུག་ལམ་སང་། འགོ་བཙུགས། ལགས་སོ། དུ་གནས་37གྱི་སྐོར་ཟེར་བཤད་ཀ་བྱས་པ་ད་ག་ཨ་ནི་བོན་གྱི་དུ་གནས་ང་ཚོ་སྔར་བོན་རང་གི་ཆོས་རེད་ད་ཕ་ཆོས་རེད་ཟེར་ངོ་ཤེས་མི་འདུག་ཟེར་འགྲུག་གི། ལགས་སོ་ལགས་སོ། ཉན་ཉན་རག་གི་མི་འདུག་ད་ཉན་ཉན་མ་རག་ངར་ཅིག་གོ་བཤད་ན་ལས་ཨ་ནི་ཡིན་ཅིག་ ཉན་ཉན་མེད་ན་ད་ཆོ་ཡོད་མ་རེད་བ། སྟོང་གཏམ་ར་བ་ཤི་རེད་བ། རེད་རེད་རྒན་ལགས། ད་ག་ལེ་ག་ལེ་ཤི་འོང་རེད་རྒན་ལགས། ཁྱེད་དེ་ཐོག་ནས་ང་ཚོ་ཅིག་བོད་ཀྱི་ལོ་རྒྱུས་ཐོག་ནས་ད་ཅིག་བསམ་བློ་འདྲ་བོ་ཅིག་གཏོང་དགོས་པ་ཡིན་ན། ང་ཚོ་བོད་ཀྱི་ཕ་ཆོས་འདྲ་བོ་དེ་ད་རིག་གནས་ལོ་རྒྱུས་འདྲ་བོ་དེ་ཤེས་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བ་ལ། རེད་ལ། ད་བོད་ཀྱི་རིག་གནས་ཀྱི་ལོ་རྒྱུས་འདྲ་བོ་དེ་ཚོ་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ལ། ཡིན་ནའི་བོད་ཀྱི་རིག་གནས་ལོ་རྒྱུས་ཤེས་དགོས་རེད། ཡིན་ན་ལས་ཀྱི་བོད་ཀྱི་ཐམས་ཅད་རྦད་དེ་རིག་གནས་ག་གེ་མོ་གཅིག་ནང་ལ་འདུ་ཡོད་རེད་ཟེར་བཤད་དེ་ན་ཏག་ཏག་དེ་ཡིན་འདུག་ཆོས་ལུགས་ག་གེ་མོ་གཅིག་གི་ནང་ལོགས་ལ་འདུ་བྱས། ད་ལྟ་དཔེར་ཆ་བཞག་ན་ང་ཚོ་གི་ད་ལྟ་ད་ཡོད་ཀྱི་ཡིག་ཆ་དེ་ཚོ་དང་འདྲ་པོ་འདྲ་པོ་རེད་བ། ད་ཡོད་ཀྱི་ཡིག་ཆ་མང་པོ་ཅིག་གི་ནང་ལོགས་ལ་བོན་པོ་གི་ཕྱོགས་ནས་ཆོས་འབྱུང་ཟེར་ཡ་དེ་ཚོ་དང་མ་ནི་བོན་པོ་ཕྱོགས་ཆོས་རྡོག་རྡོག་རྒྱལ་རབས་ཀྱི་ཡིག་ཆ་ཡག་པོ་དེ་འདྲ་དཀའ་ལས་ཁག་པོ་ཞེ་པོ་འདུག་ང་ཚོ་ལ་དངོས་གནས་འདུག་རྒྱལ་རབས་ཟེར་བ་དེ་མེད་པ་བྱས་ཆོས་ལུགས་ཀྱི་རྦད་དེ་འདི་རྐྱང་རྐྱང་། ཐམས་ཅད་རྦད་དེ་ཆོས་ལུགས་ཀྱི་ཡོངས་འཛོམས་ནས་དཔེར་ད་ང་ཚོ་བོད་ཀྱི་དཔེར་ན་ད་ང་ཚོ་བོད་རྒན། ཞང་ཞུང་གི་རྒྱལ་རབས་འདྲ་པོ་ཅིག་བཤད་དགོས་ཀྱི་ཡོད་ན། ང་ཚོ་ཞང་ཞུང་གི་རྒྱལ་རབས་དེ་ཨ་ནི་ཅིག་དེ་ནས་མར་ལ་མར་བགྲངས་ཡོང་ག་བྱེད་དགོས་རེད་བ། རྒྱལ་ཕྲན་སིལ་མ་12་དེ་བ་ནས་འདུག་སེ་ག་ལ་ཞང་ཞུང་རྒྱལ་རབས་དེ་ཚོ་འདུག་སེ་བགྲངས་ཡོང་དུས། དངོས་གནས་བྱས་ན་ཁོ་རྒྱལ་རབས་དེ་ཨ་ནི་ཚུགས་པ་དང་རྒྱལ་རབས་དེ་གི་དམག་གི་སྟོབས་ཤུགས་དེ་ཚོ་དམག་ག་འདྲས་བཏབ་པ་དང་ས་ཆ་དབང་དུ་ག་འདྲས་བྱས་པ། མི་དམངས་ཀྱི་འཚོ་བ་དེ་ཚོ་ག་འདྲས་བཟོས་པ། གཞན་གྱི་ས་ཆ་ག་ཚད་དབང་བསྒྱུར་བྱས་པ། སོ་སོ་གི་ས་ཆ་ལ་ཨ་ནི་ག་འདྲས་ག་འདྲས་ཀྱི་བདག་སྐྱོང་བྱས་པ། ཆབ་སྲིད་དེ་ཚོ་ག་འདྲས་སེ་བཏང་གི་ཡོད་པ་དེ་ཚོ་སྐོར་དེ་མང་པོ་ཞིག་ཡོད་རེད་བ། ང་ཚོ་གི། ད་ཞང་ཞུང་གི་རྒྱལ་རབས་ཟེར་བཤད་ཡོང་དུས་ རེད་རེད་གི། ད་དེ་རྒན་ཅིག་གསུངས་ན་གི་རེད། ད་ལྟ་དེ་ ཡོང་པ་ད་ག་ལ་ཞང་ཞུང་གི་རྒྱལ་པོ་དེ་ཚོ་དེ་འདྲའི་དེ་འདྲའི་ར་བ་བྱས། དེ་ཚོའི་ལོ་རྒྱུས་མེད་པ་བྱས། རྒྱལ་པོ་དང་བློན་པོ་དེ་ཚོའི་ལོ་རྒྱུས་ཞེ་དྲག་མེད་པ་བྱས། གཙོ་བོ་རྡོག་རྡོག་དེ་སྟོན་པ་གཤེན་རབ་ཟེར་ཡ་དེ་ཅིག་རེད། ཨ་ནི་ཤེས་རབ་ཀྱི་བུ་ཅིག་ཅིག་ཅིག་འདྲ་བྱུང་བ་རེད། དེ་ག་ཨ་ནི་ཆོས་བོན་གཡུང་དྲུང་བོན་གྱི་ཆོས་བཏོད་པ་རེད་ཟེར། ད་ཆོས་འདྲ་པོ་ཞིག་རྐྱང་རྐྱང་སྒང་ལ་ཕྱིན་བྱས། རྒན་བསྟན་འཛིན་རེད། ལོ། ད་རྒན་ཅིག་གསུངས་པ་ནང་བཞིན་རེད། དཔེར་ན་ད་ཞང་ཞུང་གི་རྒྱལ་རབས་འདྲ་བོ་ཞིག་ཡོང་དུས་ཞང་ཞུང་གི་ཚ་རེ་ཅན་གྱི་རྒྱལ་པོ་11་ཟེར་བཤད་དགོས་རེད། ཡིན་ན་ཡང་རྒྱལ་པོ་ཁོ་རང་ཚོ་དེའི་འཁྲུངས་ལོ་གི་ལོ་ཚིགས་འདྲ་བོ་དང་དེ་དུས་ཚོད་ག་དུས་ཡིན་མིན་སོགས་འདྲ་བོ་དེ་ཁ་གསལ་མི་འདུག་ལ། བོན་པོ་དཔེ་ཆ་ན། དེ་ཚོ་ཁ་གསལ་ལས་ལྷག་གི་སྲིད་དེ་ཚོ་རྦད་དེ་ག་འདྲས་ག་འདྲས་ག་འདྲས་རྦད་དེ་བཏང་ཡོད་པ་དེ་གི་དུས་ཚོད་ དེ་ནས་དཔེར་ན་ཁྱེད་ཞང་ཞུང་དེ་ཚོ་དམག་གི་ སྟོབས་འབྱོར་དང་དེ་ཚོ་གི་སྐོར་དེ་དཀོན་པོ་དཀོན་པོ་རེད་དོ། དེ་ནང་ལ་ ད་དེ་ཚོ་གི་དབང་བྱེད་ས་གི་ད་དེ་ཞང་ཞུང་སྒོ་ཕུག་པ་ས་ཟེར་ཡ་འདྲ་བོ། ད་དེ་ཚོ་ལ་ས་ཆ་འདྲ་མི་འདྲ་ངོས་འཛིན་ཐུབ་ཁ་ཤས་ཡོད་རེད། གཙོ་བོ་དེ་དེ་རེད་དོ། རྦད་དེ་སྟོན་པ་མཉམ་པོ་འབྲེལ་བྱས། ད་དེ་ནས་མར་གཉའ་ཁྲི་བཙན་པོ་ནས་མི་ཁྲི་བཙན་པོ་ནས་མར་ཤེས་ཡོང་དུས་ད་དེ་སྐབས་སུ་ཙི་ཙི་ཙི་བྱེད་ཡ་ཡོད་རེད། བོད་ཀྱི་མཁས་པ་ཅིག་དགོས་ཀྱི་ཡོད་ན། ང་ཚོ་བོད་ཀྱི་ནང་ལོགས་ལ་མཁས་པ་ཅིག་དགོས་ཀྱི་ཡོད་ན་ང་ལ་དེ་དགོས་ཀྱི་འདུག་ད་ངས་ཞེ་དྲག་དེ་ཚོ་ལ་བཙན་པོའི་རྒྱལ་རབས་དེ་དག་ང་ཞེ་དྲག་སྦྱོང་ཡས་སྦྱོང་གི་མི་འདུག་ད་དེ་ཨ་ལས་གནས་སྐབས་ཅིག་བཞག་མི་འགྲོ་བསམ་བསམ་རེ་ཅིག་ཡོད། གཞུག་གུ་མ་འོངས་པ་ལ་སློབ་སྦྱོང་བྱེད་ཡ་འདྲ་པོ་ཅིག་ང་སྔོན་ལ་ཉེ་རབས་ཀྱི་ལོ་རྒྱུས་དག་ག་ལས་ཙི་ཅིག་བྱས་ན་ལས་སུ་བསྟན་མི་ཡོང་ཟེར། ད་མ་འོངས་པ་ལ་ང་ཚོ་གི་བོད་ཀྱི་ནང་ལོགས་ལ་མཁས་པ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་མཁས་པ་ཅིག་ཡོད་ན་ཆོས་ལུགས་ཀྱི་ལོ་རྒྱུས་དེ་ཆོས་ལུགས་ཀྱི་ཚན་ཁག་ཅིག་བཟོས་རོགས། ལགས་སོ་ལགས་སོ། སྤྱིར་ད་ལྟ་ང་ཚོ་ལོ་རྒྱུས་རིག་པའི་གི་དེ་མི་ཡོད་པ་དེ་གི་ལོ་རྒྱུས་འགྲོ་སྟངས་ཤིག་མེད། དེ་ནང་བཞིན་འཛམ་གླིང་གཅིག་གི་ལོ་རྒྱུས་འགྲོ་སྟངས། ཆོས་ལུགས་ཀྱི་ལོ་རྒྱུས་ཡིན་ན་ཆོས་ལུགས་ཀྱི་འགྲོ་སྟངས་རང་གཅིག་གི་ལམ་ཁ་ནས་ཆོས་ལུགས་ཀྱི་ལོ་རྒྱུས་དེ་བཟོས། རྒྱལ་རབས་ཀྱི་ལོ་རྒྱུས་ཡིན་ན་རྒྱལ་རབས་རང་གི་འགྲོ་སྟངས། ད་དེ་གི་ཞོར་ལ་འོ་ནི་ཆོས་ལུགས་དེ་འདྲའི་དར་བ་ལས་ལས་བཀོད་ཆོག་གི་རེད་བ། མི་ཁོ་བྱུང་རིམ་དེ་ཚོ། ཨོ་ལགས་སོ། ཡིན་ན་ཡང་ད་ང་ཚོའི་གི་དེ་དེ་རེད་དོ། དཔེར་ཆ་བཞག་བན་དེ་གི་ཕྱོགས་ནས་བྲིས་ཡོང་པའི་གི་བཀའ་སྤྱི་བཀའ་བསྒོ་མ་དང་མ་ཎི་བཀའ་འབུམ་དང་རྒྱལ་རབས་གསལ་མེད་དེ་ཚོ་ལ་ཡར་བལྟས། འདུག་སེ་ལྟ་ཡོང་དུས་ཉིད་ནས། ད་དེའི་གི་ནང་ལོགས་ལ་རྒྱལ་རབས་ཀྱི་ལོ་རྒྱུས་ཡིན་པའི་སུ་བྱོན་རེད། ད་རྒྱལ་རབས་གསལ་བའི་མེ་ལོང་རེད་བ་ནི། ད་ཡང་ལྟ་ཡོང་དུས་ཙམ་པ་ལ་སྟོན་པ་ཇི་ལྟར་བྱོན་པ་དང་དེ་ནས་མར་ལ་ཅིག་བྱས་པ་རེད་ཟེར་ཡ་འདྲ། དེ་འདྲས་ཅིག་བྱས། ད་ཨོ་ཟེར་ད་ཞང་ཞུང་གི་ལོ་རྒྱུས་འདྲ་པོ་དེ་ཚོ་ལ་ཡག་ཅིག་ལྟ་སོང་། དེའི་གི་ནང་ལོགས་ནས་བྱ་རུ་ཅན་གྱི་རྒྱལ་པོ་18་ཀྱི་སྐོར་ཟེར་བྱས་ཨ་ལས་སྙན་ཆ་དོད་པོ་ཡོད་རེད། དེ་ནས་མར་ལ་ད་རིམ་བཞིན་དུ་129་རེད་དོ། ད་དེ་ནས་མར་ལ་རིམ་བཞིན་ལས། རྒྱལ་པོ་དེ་གའི་མིང་འདྲ་པོ་བོས་བཞག་པ་དང་ལོ་ཚིགས་འདྲ་པོ་རབ་ཙམ་རབ་ཙམ་དང་ཨ་ནི་ས་ཆ་འདྲ་པོ་ཅིག་རབ་ཙམ་ཅིག་བཤད་ནས། ཨ་ནི་དེ་ནས་ག་ཞང་ཞུང་གི་ནང་ལོགས་ལ་སྟོན་པ་ཤེས་རབ་བྱོན་པ་དང་ཤེས་རབ་ཀྱི་སྲས་དེ་ནས་མར་ལ་ཡོད་པ། ཤེས་རབ་ཀྱི་ཡི་གེ་བཟོ་བ། ཤེས་རབ་ཀྱི་ཅི་ཅི་ཅི་འདྲ་བྱས་པ། ཤེས་རབ་ཀྱི་ཉུང་ཉུང་ཉུང་འདྲ་བྱས་པ། ཤེས་རབ་ཀྱི་སློབ་མ་ཅི་ཅི་ཅི་འདྲ་གི་ཅི་ཅི་ཅི་འདྲ་བྱས་པ། ད་ལྟ་འདི་མ་ཤེས། ཨ་ནི་དམག་གི་སྟོབས་ཤུགས་ག་འདྲ་ཡོད་བསྡད་པ། སྲིད་དེ་ཚོ་ག་འདྲ་ག་འདྲ་བསྟན་གི་ཡོད་པ། རྒྱལ་པོ་དེ་ཚོ་གི་གྲོས་ནུས་ག་འདྲ་ཡོད་བསྡད་པ། འདི་གི་དུས་ཚོད་ལ་ཆབ་སྲིད་དཔལ་འབྱོར་རིག་གནས། ད་ཆོས་ལུགས་དེ་རིག་གནས་ཙམ་ཅིག་རེད་བ། རིག་གནས། ཨ་ནི་ཆབ་སྲིད་དང་དཔལ་འབྱོར་ད་དུས་ཚོད་ཀྱི་གནས་སྟངས་ག་འདྲ་ག་འདྲ་ཡོད་པ་དེ་འདྲ་དཔེ་ཞིབ་ཆ་འདྲ་པོ་ཅིག་མེད་དེ་བ། དཔེ་མང་ཆེ་ས་དེ་དཔེ་ཡོངས་རྫོགས་ནས་བསྡུས་སུ་ཀློག་ཡ་འདྲ་པོ་བྱེད་རོགས་ཅིག་འདུག་བ། ཡོངས་རྫོགས་ནས་བསྡུས་སུ་ཀློག་ཡ་འདྲ་པོ་ཅིག་འདུག་ཞང་ཞུང་ལས་དྲངས་གུ་གེ་རྒྱལ་པོ་རིན་ཆེན་འོད་ཀྱི་བྱ་རུ་ཅན་དུ་གྲགས་པ་དེ་ནི་ཞང་ཞུང་ཁྱུང་ལུང་གི་ཡུལ་དུ་ཨ་ནི་དབུས་མཁར་དཀར་པོ་ཁྲི་ཆོས་ཀྱི་དམར་མདོག་ཅན་དུ་གྲགས་པ་འདིར་བཞུགས་ནས་ཨ་ནི་ཁབ་རྒྱལ་མཛད་པར་ཀྱང་ཞང་ཞུང་གི་ཁྱུང་ཡང་སྨུག་ཨ་ནི་རྒྱལ་པོ་ཞལ་ཚོན་འོད་ཀྱི་བྱ་རུ་ཅན། ད་རྒྱལ་པོ་གི་མིང་འདི་དེ་འདྲས་ཅིག་ལས་ཡོད་མ་རེད། ད་དེ་ནས་མར་ལ་ཨ་ནི་ཚང་མ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སྟོན་པ་གི་རྣམ་ཐར་རེད། རྒྱལ་པོ་འདི་ད་སྐར་མ་ཁ་ཤས་ཤིག་ནང་ཀློག་ཚར་རེད། ད་རྒྱལ་རབས་འདི། ལགས་སོ། དེ་ནས་མ་ལ་ཨ་ནི་གཡུང་དྲུང་བོན་གྱི་བསྟན་པ་འདི་འདྲ་འདི་འདྲ་སྤེལ་བ་དང་། དེ་ནས་མ་ལ་ཨ་ནི་ཤེས་རབ་སྙིང་པོ་འདི་དང་འདི་ཟེར་མཁན་ལ་འབྱོན་པ་དང་། འདི་གའི་ནང་ལོགས་ནས་ཞང་ཞུང་དུ་གཡུང་དྲུང་བོན་གྱི་བསྟན་པ་འདི་འདྲ་འདི་འདྲ་དར་བ་དང་། ད་བསྟན་པ་རྐྱང་རྐྱང་རེད། ད་གཡུང་དྲུང་བོན་གྱི་བསྟན་པ་དེ་ནི་སྲིད་ཀྱི་བསྟན་པ་མ་རེད། ད་ཆོས་ལུགས་ཀྱི་བསྟན་པ། ལགས་སོ། འདི་དེ་ཆོས་ཤེས་ར་མི་འདུག་དེ་ད་ལྟ་ད། དེ་ཆོས་ཤེས་ར་མི་འདུག་དེ་ད་ལྟ་ད། རྒན་བསྟན་འཛིན་གྲུབ། ཝེ་ཝེ། ཝེ། རྒན། ད་དེར་སྐྱོན་ཞུ་བ་ཅིག་བྱས་སོང་། ཝེ་ཝེ་ཝེ། ཐད་གཏོང་ལ་ཝེ། གང་ན་སོང་།